འཁོར་བ་དང་མྱང་འདས་ཀྱིས་བསྡུས་པའི་འདུས་བྱས་དང་འདུས་མ་བྱས་ཀྱི་ཆོས་ཡོངས་སུ་རྫོགས་པ། རང་གི་ངོ་བོས་གྲུབ་པའམ་རང་བཞིན་གྱིས་གྲུབ་པ་རྡུལ་ཙམ་མེད་པ་དང་ཆབས་ཅིག་རྒྱུ་དང་འབྲས་བུའི་རྟེན་འབྱུང་བསླུ་བ་མེད་པ། མི་འཆོལ་བ་ཇི་ལྟ་བ་བཞིན་དུ་འབྱུང་བ་གཉིས་པོ་དེ། འགལ་བ་འགྲོ་ཡག་གི་ཚབ་ལ་ཡ། གཅིག་གྲོགས་གཅིག་འགྲོ་ཡག་གཅིག་གི་སྒྲུབ་བྱེད་གཅིག་འགྲོ་ཡག་གཅིག་གི་རྒྱུ་མཚན་གཅིག་འགྲོ་ཡག་གཞི་གཅིག་གི་སྟེང་དུ་མི་འགལ་བར་འདུ་བའི་གནས་ཚུལ་ད་རྟེན་འབྱུང་གི་དོན་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཡང་དག་པའི་དགོངས་པ་དེ་ཡིན་པ་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཡང་དག་པའི་དགོངས་པ་དེ། རྒྱལ་བ་དགྱེས་པའི་ལམ་སངས་རྒྱས་ཀྱི་ཡུམ་གྱི་མདོའི་ནང་ནས་དངོས་དང་ཐུན་མིན་གྱི་རིམ་པ་ཇི་ལྟར་བསྟན་པ་ནང་བཞིན། ཨ་ནི་དགོངས་པ་འགྲེལ་བ་ལུང་བསྟན་པ་དེ་ཤིང་རྟ་ཆེན་པོ་ཀླུ་སྒྲུབ་ཡིན་པ་ཡིན་ཙང་། ད་ཀླུ་སྒྲུབ་ཀྱིས་སངས་རྒྱས་ཀྱི་དགོངས་པ་ཇི་ལྟ་བ་བཞིན་རྟོགས། རྟོགས་པ་ལ་བརྟེན་ནས་ཨ་ནི་དེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་དབུ་མ་རིགས་ཚོགས་དྲུག་ལ་སོགས་མཛད་ནས་དེ་ནས་དགོངས་པ་འགྲེལ་བའི་མཛད་དུ་ཟིན་པ་རེད། དེ་འདྲ་ཡིན་ཙང་། སངས་རྒྱས་ཀྱི་བསྟན་པ་ལ་ཞུགས་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འདོད་ཡོད་མཁན་ཞིག་ཡིན་པ་ཡིན་ན། ད་ལྟ་བའི་གནད་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་དགོངས་པ་ཇི་བཞིན་དུ་རྟོགས་དགོས་ཡ་དེ་མེད་དུ་མི་རུང་བ་ཞིག་རེད། མགོན་པོ་ཀླུ་སྒྲུབ་ཞབས་ཀྱི་ལམ་ལས་ནི། ཕྱི་རོལ་ཆོས་ལ་ཞི་བའི་ཐབས་མེད་དེ། དེ་དག་ཀུན་རྫོབ་དེ་ཉིད་འདི་ལས་ཉམས། དེ་ལས་ཉམས་པས་ཐར་བར་འགྲོ་ཡུལ་མེད། ཤིང་རྟ་ཆེན་པོ་གཞན་གྱིས་བཀྲལ་བའི་ལམ་སྲོལ་དེ་ཚོས་ཨ་ནི་ཞི་བའི་སྒོ་རྙེད་པ་མེད་པ་དེ་བསྟན་གནང་གི་ཡོད་མ་རེད། དེ་འདྲ་ཡིན་ཙང་དཔེར་ན་ཤིང་རྟ་ཆེན་པོ་གཉིས་ཟེར་ནས་སྦས་དོན་དངོས་གྲུབ་ཀྱི་རིམ་པ་རྣམས་ཤིང་རྟ་སྲོལ་འབྱེད་མཁན་ལ་མཚོན་པ་ཡིན་ན། སློབ་དཔོན་འཕགས་པ་ཐོགས་མེད་སོགས་ཡོད་དེ། སློབ་དཔོན་འཕགས་པ་ཐོགས་མེད་སྤྱིར་བཏང་ཁོ་རང་ད་དབུ་མ་ཐལ་འགྱུར་བ་ཡིན་པ་ཁས་ལེན་གྱི་ཡོད་རེད། གང་ཡིན་ཟེར་ན། རྒྱུད་བླ་མའི་འགྲེལ་པ་ཐོགས་མེད་ཀྱིས་མཛད་པ་དེའི་ནང་ནས་ཐལ་འགྱུར་བ་ཇི་བཞིན་བཀྲལ་ཡོད་རེད། ཡིན་ནའི་སེམས་ཙམ་པའི་ཤིང་རྟ་སྲོལ་འབྱེད་སོང་བ་ཡིན་ཙང་། ཐོགས་མེད་ཀྱི་གཞུང་མང་པོའི་ནང་ནས་རྣམ་རིག་ཙམ་གྱི་གྲུབ་མཐའ་དེ་བསྟན་ཡོད་རེད། ད་དེ་ལྟ་བུའི་གྲུབ་མཐའ་དེ་ཐར་པ་སྒྲུབ་པའི་ལམ་གྱི་རིམ་པར་འགྲོ་ཐུབ་ཀྱི་རེད་པས་ཟེར་ན་དེ་འགྲོ་ཐུབ་ཀྱི་ཡོད་མ་རེད། ཁོ་རའི་རྩ་བ་ལ་གནོད་བྱེད་ཀྱི་ཡོད་མ་རེད། དེ་འདྲ་སོང་བ་ཡིན་ཙང་ཐར་པ་སྒྲུབ་པའི་ལམ་གྱི་རིམ་པར་འཇུག་པ་ལ་ཡང་ཀླུ་སྒྲུབ་ཀྱི་དགོངས་དོན་ངེས་པར་རྟོགས་དགོས་པའི་ཆེད་དུ་ཟིན་པ་རེད། ད་དེ་འདྲ་བའི་ཀླུ་སྒྲུབ་ཀྱི་དགོངས་དོན་རྟོགས་པར་བྱེད་པ་ལ་ཡང་ཨ་ནི་གཞུང་ལ་ཐོས་བསམ་བྱེད་དགོས་རེད། བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་དར་བ་ནས་བཟུང་སྟེ། དབུ་མའི་ལྟ་བ་འཛིན་མཁན་ཞིག་མ་གཏོགས་པའི། སེམས་ཙམ་པ་ཡིན། མདོ་སྡེ་པ་ཡིན། བྱེ་བྲག་སྨྲ་བ་ཡིན་ཟེར་ལབ་མཁན་བོད་ཀྱི་མཁས་པའི་ནང་ལ་མ་བྱུང་བ་རེད། དེ་ཡིན་ཙང་བོད་པ་ཡོངས་རྫོགས་དབུ་མ་པ་ཡིན་པ་ཅིག་སོ་སོ་སོས་ཁས་ལེན་པ་ཞིག་ཡོད་རེད། གུང་ཐང་གིས་དེ་ཟུར་ཟ་རུ་བྱེད་མཛད་འདུག་ཕ་ཡུལ་མཁས་རྣམས་གཟུར་གནས་པའི། རང་བློའི་སྟོབས་ཀྱིས་གྲུབ་མཐའ་འཛིན། འདི་ན་ཐམས་ཅད་དབུ་མའི་ལམ། རྙེད་ཀྱང་བློ་ཡིས་མ་ཆོག་པས། ཕ་ཡུལ་མཁས་རྣམས་རྒྱ་གར་མཁས་པ་བཅས་ཏེ། ཐུགས་དྲང་པོ་སོང་ཡིན་ཙང་སོ་སོ་སོའི་བློ་ལ་གང་འཐད་པའི་གྲུབ་མཐའ་དེ་ཟིན་གནང་གི་ཡོད་རེད། བོད་ལ་ཡང་འདི་ན་ཐམས་ཅད་དབུ་མའི་ལམ། ཚང་མ་ལ་དབུ་མའི་ལམ་ལ་རྙེད་པ་རེད་དེ། ཡིན་ན་ཡང་བློ་ཡིས་མ་ལྕོགས་པ་ཡིན་ཙང་དབུ་མའི་ལམ་ཇི་ལྟ་བ་བཞིན་དུ་བཀྲལ་ཐུབ་ནས་དཀོན་པོ་བྱུང་བ་རེད་གསུངས་པ་ནང་བཞིན་རེད། དངོས་གནས་བྱས་པ་ཡིན་ན། བོད་ལ་ཡང་ཐོག་མར་སངས་རྒྱས་ཀྱི་བསྟན་པ་འཛུགས་གནང་མཁན་དེ། སློབ་དཔོན་བཀའ་དྲིན་ཅན་མཁན་ཆེན་ཞི་བ་འཚོ། ཁོང་རང་རྒྱུད་པའི་ལྟ་བ་འཛིན་མཁན་གྱི་སློབ་དཔོན་ཅིག་རེད། ཡིན་ན་ཡང་རྗེས་སུ་ནི་རང་རྒྱུད་པའི་ལྟ་བ་དེ་བོད་ལ་དེ་འདྲ་ཚད་ཀྱི་དར་ཆེན་པོ་མ་བྱུང་བ་བྱས། ཚང་མས་ཀླུ་སྒྲུབ་རང་གི་དགོངས་དོན་ཐལ་འགྱུར་བའི་ལྟ་བ་ལ་འདུག་སྙམ་པ་རེད། ཡིན་ནའི་ཐལ་འགྱུར་བའི་ལྟ་བའི་ གནས་ཚང་ཇི་མ་ཇི་བཞིན་ཁྲ་ཤི་ཁྲ་བ་སྤྲད་གནང་མཁན་དེ་མང་པོ་ཞེ་དྲག་རང་བྱུང་ཡོད་མ་རེད། ས་ཆེན་དབུ་མ་ཡབ་སྲས། ལྷག་པར་དུ་རྗེ་བཙུན་རེད་མདའ་བ་ལ་སོགས་པས་ད་དབུ་མའི་དགོངས་དོན་དགའ་རབ་ཞིབ་ཚགས་པོ་སྤྲད་པ་རེད། རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་བདག་ཉིད་ཆེན་པོ་ལས་དབུ་མའི་སྐོར་ལ་དོགས་འདྲི་ཞུ་དགོས་བྱུང་ན་རེད་མདའ་བ་ལ་ཞུ་དགོས་རེད། ཡིན་ན་ཡང་རེད་མདའ་བས་དོགས་པ་ཐམས་ཅད་ཐག་ཆོད་པ་ཅིག་སེལ་ཐུབ་ཀྱི་མ་རེད། ཁྱེད་རང་གིས་གཞུང་ཆེན་མོ་ལ་ལྟ་རྟོག་ཚོགས་བསགས་སྒྲིབ་སྦྱང་། བླ་མ་རེད་མདའ་བ་ལ་གསོལ་བ་བཏབ་གསུང་སྒྲོས་ཀྱི་ཐོག་ནས་སློབ་སྦྱོང་བྱས་ན་རིམ་པས་དོགས་པ་ཆོད་ཀྱི་རེད་ཟེར་ནས་གསུངས་པ་ནང་བཞིན་རེད། ད་རྗེ་ཡབ་སྲས་ཀྱི་གསུང་གི་ནང་སྟོང་པ་རྟེན་འབྱུང་གཅིག་གྲོགས་གཅིག་ཏུ་འགྲོ་ཡ་གཞི་གཅིག་གི་སྟེང་དུ་མི་འགལ་བར་འདོར་བ་ཡིན་པ་དེ་རྗེ་བདག་ཉིད་ཆེན་པོ་ཡབ་སྲས་ཀྱི་གསུང་གི་ནང་དམིགས་བསལ་གྱི་ད་གསལ་བ་ཞིག་དང་ཐག་ཆོད་པ་ཞིག་བྱུང་འདུག་རེད། དེ་ཡིན་ཙང་མགོན་པོ་ཀླུ་སྒྲུབ་དགོངས་དོན་རྟོགས་དགོས་ཀྱི་ཡོད་ན་ད་ང་རང་ཚོ་ལས་སླ་ཤོས་དེ་འཇམ་མགོན་རྒྱལ་བ་གཉིས་པ་ཡབ་སྲས་ཀྱི་གསུང་ལ་ཡང་སློབ་གཉེར་བྱེད་ཐུབ་པ་ཡིན་ན། ལྷག་པར་དུ་རྗེ་བདག་ཉིད་ཆེན་པོའི་རྩ་ཤེ་ཊིཀ་ཆེན་འཇུག་པའི་རྣམ་བཤད་དགོངས་པ་རབ་གསལ། ལམ་རིམ་ཆེ་ཆུང་། དྲང་ངེས་ལེགས་བཤད་སྙིང་པོ། འོ་ད་ཚེ་དེ་བླ་ན་མེད་པའི་ལེགས་བཤད་ཆེན་པོ་འོ་འདུག་ཟིན་པ་རེད། གཞུང་ལུགས་མང་ཐོས་རིགས་པའི་ལམ་དུ་ཡང་། ངལ་བ་མང་བསྟེན་མངོན་པར་རྟོགས་པ་ཡི། ཡོན་ཏན་ཚོགས་ཀྱིས་མི་དམན་དུ་མས་ཀྱང་། འབད་ཀྱང་རྟོགས་པར་མ་གྱུར་གནད་དེ་ནི། འཇམ་མགོན་བླ་མའི་དྲིན་གྱིས་ལེགས་མཐོང་ནས་ཟེར་བའི་གསལ་པོ་གསུངས་འདུག་རྗེ་བདག་ཉིད་ཆེན་པོ་མ་བྱོན་པའི་སྔོན་གྱི་ཨ་ནི་གཅིག་གི་གཞུང་ལུགས་མང་དུ་ཐོས་པ། རིགས་པའི་ལམ་ལ་ངལ་བ་ཆེན་པོ་བསྟེན་གནང་མཁན། རྟོགས་པའི་ཡོན་ཏན་མཐོ་པོར་ཤེས་པ་དེ་ཚོས་འབད་པ་ག་ཚོད་གནང་བ་ཡིན་ནའི་ཞིབ་ཚགས་པོ་མ་རྟོགས་པའི་གནད་དེ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་དྲིན་ལ་བརྟེན་ནས་རྟོགས་པ་ཡིན་ཙང་ཨ་ནི་ཤིན་ཏུ་བརྩེ་བའི་བསམ་པས་བདག་གིས་བཞེས་ཟེར་ནས་གསུངས་པ་ནང་བཞིན་ད་ང་རང་ཚོ་ཞེ་དྲག་གི་སྐལ་བ་བཟང་པོ་ཀླུ་སྒྲུབ་དགོངས་དོན་རྟོགས་དགོས་ཡོད་ན་རྟོགས་ཆོག་ཆོག་བཟོ་འདྲ་ཞིག་གཞུང་གི་ཆ་ནས། འགྲེལ་པའི་ཆ་ནས་ད་ལག་མ་ཐོགས་རང་གི་རྣམ་དཔྱོད་ཀྱིས་སྐྱོར་བ་ཡིན་ན་འོ་དེ་འདྲས་ཅིག་ཡོད་བསྡད་པ་རེད། དེ་འདྲས་སོང་བ་ཡིན་ཙང་ཨ་ནི་རིགས་པའི་རྗེས་འབྲང་གི་རྣམ་དཔྱོད་ཀྱི་ཐོག་ནས་རྗེ་ཡབ་སྲས་ཀྱི་གསུང་སློབ་གཉེར་བྱས་ནས་ཀླུ་སྒྲུབ་དགོངས་དོན་རྟོགས་ཡ་དང་ཨ་ནི་དེ་ལ་བརྟེན་ནས་གཏན་གྱི་འདུན་མ། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་འབད་རྩོལ་བྱེད་ཀྱི་ཡིན་ན། བྱེད་ཐུབ་ཡག་དང་། བྱེད་ཡག་གི་མཐུན་རྐྱེན་གང་ག་འཛོམས་བསྡད་པའི་སྐབས་འདི་ལ་ཡ། ཨ་ནི་དོན་མེད་ཆུད་ཟོས་སུ་མ་སོང་བ་བྱས་ནས་གཞུང་ལ་ཡ་ཐོས་བསམ་གནང་། ཨ་ནི་ད་ནང་བཞིན་ཉམས་བཞེས་གནང་བྱས་ནས་གང་ལྟར། འཆི་ཁར་མི་འགྱོད་པ་ཞིག་གནང་དགོས་ཡ་དེ་ད་ཐུགས་གལ་ཆེན་པོ་ཞིག་རེད། དེ་འདྲའི་གནང་བ་ལས་ཆོས་ལ་གསན་བསམ་གནང་དགོས་རེད། དེ་འདྲ་སོང་བ་ཡིན་ཙང་ཆོས་ཀྱང་རྒྱུ་ལམ་གྱི་རིམ་པ་ནས་གསུངས་པ་ནང་བཞིན་ཆོས་ཉན་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དེ་ཚོ་ཡང་དག་པར་གསལ་བཏབ་ནས་ཉུང་མཐའ་ལ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཐམས་ཅད་ཀྱི་དོན་དུ་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་ཅི་ནས་ཐོབ་པར་བྱ། དེ་ཐོབ་པའི་ཆེད་དུ། ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་ལ་ཐོས་བསམ་ཡག་པོ་ཞིག་བྱས་ནས། སྟོང་དང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་འགྲོ་བའི་ཚུལ། ཀླུ་སྒྲུབ་ཀྱི་དགོངས་པ་དེ་རྟོགས་པར་བྱེད་ཀྱི་ཡིན། དེ་རྟོགས་པར་བྱ་བའི་ཆེད་དུ་འཇམ་མགོན་རྒྱལ་བ་གཉིས་པའི་གསུང་གི་གསང་བ་ཟབ་མོ། ལམ་གཙོ་བོ་རྣམ་གསུམ་རྩ་ཚིག་གི་ཐོག་ནས་བཤད་ཁྲིད་གསན་གྱི་ཡིན་སྙམ་པའི་ཀུན་སློང་རྣམ་པར་དག་པ་ཞིག་བརྒྱུད་ནས་གསན་དགོས་པ་ཞིག་ཏུ་ཟིན་པ་རེད། ད་གསན་པར་བྱ་བའི་ཆོས་ལམ་གཙོ་རྣམ་གསུམ་གྱི་ས་བཅད་ཀྱི་དབང་དུ་བྱས་པ་ཡིན་ན། བསྟན་བཅོས་རྩོམ་པ་ལ་འཇུག་པའི་ཡན་ལག་བསྟན་བཅོས་ལུས་དངོས། རྩོམ་པ་མཐར་ཕྱིན་པའི་བྱ་བ་བྱས་ནས་གསུམ་ཡོད་པའི་ནང་ནས་རྩོམ་པ་ལ་འཇུག་པའི་ཡན་ལག་དེ་འགྲོ་ཟིན་པ་བྱས། ད་བསྟན་བཅོས་ལུས་དངོས་དེ་ལ་ཡ། ངེས་འབྱུང་བཤད་པ། བྱང་ཆུབ་ཀྱི་སེམས་བཤད་པ། ཡང་དག་པའི་ལྟ་བ་བཤད་པ། བྱས་ནས་གསུམ་ཡོད་པ་ནས་ད་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་གཉིས་ཀྱི་ས་བཅད་དེ་ས་བཅད་མ་གཏོགས་བྱས་ཕྱིན་ཟིན་པ་བྱས། ད་གསུམ་པ་ཡང་དག་པའི་ལྟ་བ་བཤད་པ་དེ་ལས་ ནང་གསེས་ཀྱི་ས་བཅད་ལྔ་བྱས་ནས། ལྟ་བ་སྒོམ་དགོས་པའི་རྒྱུ་མཚན། ལྟ་བ་གཏན་ལ་འབེབས་ཚུལ། ལྟ་བའི་དཔྱད་པ་རྫོགས་པའི་ཚད། ལྟ་བའི་དཔྱད་པ་མ་རྫོགས་པའི་ཚད། ལྟ་བའི་དཔྱད་པ་རྫོགས་པའི་ཚད། ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཞན་བསྟན་པ་ཟེར། དེ་བཞི་ཡོད་པའི་ནང་ནས། ལྟ་བ་སྒོམ་དགོས་པའི་རྒྱུ་མཚན་དང་། ལྟ་བ་གཏན་ལ་འབེབས་པའི་ཚུལ། ལྟ་བའི་དཔྱད་པ་མ་རྫོགས་པའི་ཚད། ལྟ་བའི་དཔྱད་པ་རྫོགས་པའི་ཚད། བཅས་དེ་ལྟར་མདོར་བསྡུས་ཀྱི་ཁ་སང་ཕྱིན་ཟིན་པ་བྱས། འོ་ད་དེ་བསྐྱར་ཞིབ་མདོར་བསྡུས་ཅིག་ཞུས་པ་ཡིན་ན། ལྟ་བ་སྒོམ་དགོས་པའི་རྒྱུ་མཚན་དེ་ལ་ཡ། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་བསྟོད་པའི་ཐབས་ལ་འབད། ཆོས་རྣམས་ཀྱི་གནས་ལུགས་རྟོགས་པའི་ཤེས་རབ་ཀྱི་སྒོ་ནས་ཡེ་ཤེས་ཀྱི་ཚོགས་བསགས་པ་དེ་མེད་པ་ཡིན་ན། ངེས་འབྱུང་དང་བྱང་ཆུབ་ཀྱི་སེམས། དེས་དྲངས་པའི་རྒྱལ་སྲས་ཀྱི་སྤྱོད་པ་ག་ཚོད་བསླབ་པ་ཡིན་ན་ཡང་། སྲིད་པའི་རྩ་བ། སྲིད་པ་འཁོར་བའི་རྩ་བ་དེ་བཅད་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་། རྟེན་ཅིང་འབྲེལ་པར་འབྱུང་བའི་རྣམ་གཞག་དེ་རྟོགས་ཡག་ཐབས་ལ་འབད་དགོས་རེད་ཟེར། འོ་དེ་ལྟ་བ་རྟོགས་དགོས་པའི་རྒྱུ་མཚན་དེ་གསུངས་པ་རེད། ད་ལྟ་བ་གཏན་ལ་འབེབས་ཚུལ་དངོས་དེ་ནི་ཡ། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཐམས་ཅད་ཀྱི་ཐ་སྙད་དུ་རྒྱུ་དང་འབྲས་བུའི་གནས་སྟངས་དེ་མི་འཁྲུལ་བ་བསླུ་བ་མེད་པ་ཇི་མ་ཇི་བཞིན། གང་རྒྱུ་བསགས་པ་དེའི་འབྲས་བུ་སྨིན་མ་གཏོགས་རྒྱུ་ལས་གཞན་པའི་འབྲས་བུ་སྨིན་ཡ་མེད་པ། དེ་ཙམ་དུ་མ་ཟད་པའི་རྟེན་འབྲེལ་གྱི་རྣམ་གཞག་དེ་གཞི་རྒྱ་ཆེན་པོ་ལ་བབས། ཕྱི་ནང་གི་ཆོས་མང་པོ་ལ་སྦྱར་གྱི་ཡིན་ན། ང་ཚོ་ཕྱོགས་གཞན་པ་ཅིག་ནས་རྟེན་ཅིང་འབྲེལ་པར་འབྱུང་བའི་རྟེན་འབྱུང་གི་མིང་དེ་ང་ཚོ་བོད་པས་རྟགས་དང་རྟེན་འབྲེལ་ཟེར། བོད་རྟེན་འབྲེལ་ལ་མ་ཡིན་པ་བོད་པས་རྟེན་འབྲེལ་བརྩི་བར་ཟེར་བའི་རྟེན་འབྲེལ་དེ་ཚིག་ད་ག་རང་རེད་པ། དེ་ནམ་རྒྱུན་ང་ཚོ་མཐོང་སྣང་མ་གནང་བ་རེད་མ་གཏོགས་གནད་འགག་ཅིག་ཡོད་ཡིན་ས་རེད། དཔེར་ན་སྤྱིར་བཏང་རྟེན་འབྲེལ་མི་བསླུ་བ་རྟེན་འབྲེལ་མི་འཆོལ་བ་ཟེར་དུས་སྐབས་ལ། སྲན་མ་གི་སོན་བཏབ་ན་མྱུ་གུ་དང་འབྲས་བུ་སྲན་མ་སྐྱེ་ཡ་ཅིག་དང་། འབྲས་ཀྱི་སོན་བཏབ་ན་དེའི་མྱུ་གུ་འབྲས་རང་སྐྱེ་ཡ་ཅིག་ནས་ཀྱི་སོན་བཏབ་ན་དེའི་མྱུ་གུ་དང་འབྲས་བུ་ནས་རང་སྐྱེ་ཡ་ཅིག་མ་གཏོགས། སྲན་མ་བཏབ་ནས་འབྲས་སྐྱེ་ཡ་དང་འབྲས་བཏབ་ནས་སྲན་མ་སྐྱེ་ཡ་དེ་འདྲས་མེད་པ་རེད། རྒྱུ་འབྲས་མི་འཆོལ་བ་རེད། ཡིན་ནའི་ད་ད་རེས་སང་ཉིན་ཚན་རིག་གི་ལམ་ནས་སོན་དེ་ཚོ་ལ་ཡ། སོན་གྱི་ནུས་པ་ཕར་ཚུར་བརྗེ་པོ་བརྒྱབ་བྱས་སྤྲད་སྤྲད་བཏང་ཡོང་དུས་སྐབས་ལ། ད་རིགས་འདྲེས་པའི་མྱུ་གུ་དེ་འདྲས་ཡིན་དགོས་རེད། ད་རིགས་འདྲེས་པའི་མྱུ་གུ་ཟེར་ཡ་དེ། སོན་གྱི་རང་བཞིན་གྱི་ཐོག་ལ་ཡང་རྒྱུ་ཡི་རྣམ་པ་དེ་མི་འདྲ་བ་ཞིག་བཟོས་ཡིན་ཙང་དེའི་དབང་གིས་འབྲས་བུ་མི་འདྲ་བ་ཞིག་ཆགས་པ་མ་གཏོགས་རྒྱུ་དང་འབྲས་བུ་འཆོལ་བ་མ་རེད་པ། དེ་ཙམ་དུ་མ་ཟད་པའི་ཕྱིའི་རྫས་བལྟས་པ་ཡིན་ན། རྫས་བྱེ་བྲག་པ་གཉིས། རྫས་བྱེ་བྲག་པ་གསུམ་མཉམ་དུ་ལ་ཚོགས་པའི་སྐབས་ལ་ཁ་ཤས་བརླན་ཞིང་གཤེར་བ་ཆུ་ཆགས་འགྲོ་ཡ། ཁ་ཤས་མེ་ལ་འབར་འགྲོ་ཡ། འོ་དེ་འདྲ་ཡོང་གི་འདུག་ད་ཚན་རིག་ལ་ཟེར་དུས་སྐབས་ལ་ཆུ་ཟེར་ཡ་དེ། རྡུལ་རྫས་མི་འདྲ་བ་ཁ་ཤས་ཀྱིས་འདུས་པ་དེ་ནས་བྱུང་བའི་འབྱུང་འགྱུར་ཞིག་ལ་ཆགས་དགོས་པ། བྱས་ཙང་དེ་ཡིན་ཙང་། སངས་རྒྱས་ཀྱི་གསུང་ནང་ལོགས་ལས་བསམ་གྱིས་མི་ཁྱབ་པ་དེ་རྣམས། རྫས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ། སྔགས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ། རྟེན་འབྲེལ་གྱི་ནུས་པ་བསམ་གྱིས་མི་ཁྱབ་པ་གསུངས་འདུག་བྱས་ཙང་སྔགས་ལ་བརྟེན་ནས་གནས་ཚུལ་མང་པོ་ཞིག་བཟོ་ཡ་ཡོད་པ། ཏིང་ངེ་འཛིན་ལ་བརྟེན་ནས་རྫུ་འཕྲུལ་སོགས་དེ་འདྲ་བྱེད་ཡ་ཡོད་པ། རྫས་ལ་བརྟེན་ནས་སྨན་ལ་སོགས་པ་དེ་ཚོས་རྫས་ཤ་སྟག་རེད་པ། དཔེར་ན་ནད་བྱེ་བྲག་པ་ཅིག་ལ་ཡ། དེ་གསོ་ཡག་གི་སྨན་དེ་ལ་ཨ་ནི་རྩྭ་དང་། འབྲས་བུ་ལ་སོགས་པ་ག་རེ་ག་རེ་མཉམ་དུ་དྲིལ་ནས་སྦྱར་བ་ཡིན་ན། ཨ་ནི་མཁྲིས་པ་ལ་ཕན་ཡག་བད་ཀན་ལ་ཕན་ཡག་རླུང་ལ་ཕན་ཡག་དེ་འདྲས་ཀྱི་ཡོང་གི་འདུག་ད་དེ་ཚོ་ཕན་ཚུན་རྟེན་འབྲེལ་ཚོགས་པ་ཙམ་གྱིས་དེ་འདྲས་ཀྱི་རྫས་གཅིག་མིའི་ལུས་ལ་ལོངས་སྤྱོད་པའི་སྐབས་ལ་ཡང་། ཨ་ནི་དེའི་དབང་གིས་ནད་བྱེ་བྲག་པ་ལ་ཕན་ཐོགས་ཡག་ད་དེ་ཚོ་ཐག་བཅད་ནས་དེའི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། ཨ་ནི་ཡོངས་འཛིན་ཅིག་ལ་ཡ་ཆོས་ཉིད་ཀྱི་འབྲེལ་བའི་ཐོག་ལ་སླེབས་ཡག་ཅིག་མ་གཏོགས་ཞིབ་པོ་ཞིབ་ཅིག་འགྲེལ་བཤད་རྒྱག་ཡ་ཡོད་མ་རེད། རྟེན་འབྲེལ་གྱི་ནུས་པ་ད་རང་བཞིན་གྱི་དེ་འདྲ་ཆོས་ཉིད་དེ་འདྲ་ཡིན་པ་ཅིག་མིའི་རང་བཞིན་ཚ་ཞིང་བསིལ་བ་ཡིན་དགོས་པའི་རྒྱུ་མཚན་ག་རེ་རེད། ཆུའི་རང་བཞིན་བརླན་གཤེར་བ་ཡིན་དགོས་པའི་རྒྱུ་མཚན་ག་རེ་རེད། དེ་ད་ག་རང་ཆུ་ཡི་རྟེན་འབྲེལ་དང་མེའི་རྟེན་འབྲེལ་གྱི་རང་བཞིན་དེ་འདྲ་ཞིག་ཡོད་ཡིན་ཙང་འོ་དེ་ཚོ་ཞིག་ལ་གནས་ཡོད་པ། དེ་ཚོ་སྤྱི་བཏང་རྫོགས་ཟིན་པ་ཡིན་ན་ཡང་། ཡང་གང་ཟག་ཁྱད་པར་ཅན་གྱི་ཟད་པར་མེའི་ཏིང་ངེ་འཛིན་མཉམ་པར་བཞག་པ་དང་། ཟད་པར་ཆུའི་ཏིང་ངེ་འཛིན་མཉམ་པར་བཞག་པ་དང་། ཟད་མེད་ཀྱི་ཏིང་ངེ་འཛིན་མཉམ་པར་བཞག་པ་དང་། ཡང་ཕྱི་འབྱུང་བའི་དངོས་པོ་དེ་ཚོས་ག་ཚོད་དགོས་མཁོ་བསྐྲུན་ཐུབ་ཡ། འབྱུང་བར་བྱེད་ཐུབ་ཡ། བརྟེན་ནས་འབྲེལ་བ་ལ་བརྟེན་ནས། ཨ་ནི་རྟེན་ཅིང་འབྲེལ་བ་ལ་བརྟེན་ནས་དངོས་པོ་གསར་པ་འབྱུང་བར་བྱེད་ཐུབ་ཡ། དེ་འདྲའི་རིགས་མང་པོ་ཡོད་རེད་བ། བྱས་ཙང་དེ་རྗེས་དེ་མི་ལྡོག་ཡིན་པ་དེ་ཐ་སྙད་པའི་རྟེན་འབྲེལ་མིང་རྐྱང་རྟོག་བཏགས་ཙམ་ཅིག་མ་གཏོགས། དེ་སོ་སོ་རང་རང་གི་ངོ་བོའམ་རང་རང་གི་སྡོད་ལུགས་ཀྱི་ངོས་ནས་གཤིས་ལུགས་ཀྱི་ངོས་ནས་མ་གྲུབ་པ་ཡིན་པའི་དབང་གིས་རྟེན་འབྲེལ་མི་ལྡོག་དེ་ཆགས་ཐུབ་ཀྱི་ཡོད་རེད་མ་གཏོགས། དེ་ཚང་མ་ལ་རང་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཡིན་ན། ཨ་ནི་རྟེན་འབྲེལ་མི་ལྡོག་དེ་ཡོང་ཐུབ་ཀྱི་མེད་པ་དེ་ད་ཐལ་འགྱུར་བའི་གཟིགས་སྟངས་དེ་རེད་པ། ཐལ་འགྱུར་བ་མན་ཆད་ཀྱི་གྲུབ་མཐའ་མང་ཚང་མ་ལ་རང་གི་ངོས་ནས་ཕྲན་བུ་ཞིག་མ་གྲུབ་པ་ཡིན་ན། རྟོག་པས་བཏགས་པ་ཙམ་གྱིས་རྒྱུ་འབྲས་མི་ལྡོག་བཞག་ཐུབ་ཀྱི་མེད་པ་དེ་མཐོང་བསྡད་ཀྱི་ཡོད་རེད། ཐལ་འགྱུར་བས་དམིགས་པའི་གཏད་སོ་མེད་པ་ཆགས་འགྲོ་དུས་སྐབས་ལ་རྟེན་འབྲེལ་མི་ལྡོག་མཐོང་དགོས་རེད། བྱས་ཙང་དེའི་གནད་འགག་དེ་བློ་ནང་ལ་ཆ་ཁ་པོ་ཤར་རེད། ཁ་ནས་ལབ་དུས་སྐབས་ལ་ད་ལབ་བཞིན་པ་ཞིག་ཡོད་རེད་པ། དེ་ནས་སངས་རྒྱས་བྱེ་བའི་ལམ་ལ་ཞུགས། དེ་ནས་ལྟ་བའི་དཔྱད་པ་མ་རྫོགས་པའི་ཚད་ག་འདྲ་ཅིག་རེད་ཟེར་ན། སྣང་བའི་ཆ་ནས་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པའི་ཆ་ནས་ཁས་ལེན་བྲལ་བའི་གོ་བ་གཉིས་པོ་དེ། སྣང་བ་ཞེས་པ་ཐ་སྙད་དུ་ཡོད་ཚུལ་གྱི་དོན་བློ་ལ་སྣང་བར་བྱེད། སྟོང་པ་ཟེར་དུས་དགག་བྱ་བཀག་ཙམ་གྱི་མེད་དགག་དགག་བྱ་བཀག་ཙམ་གྱི་མེད་དགག་དེ་ལ་ཡང་ཕྱོགས་དང་། ཨ་ནི་ལྟ་ཚུལ་མེད་པ། ཁས་ལེན་བྲལ་བ་ཟེར་བ་དང་། ལྟ་བ་མེད་པ་ཟེར་གཉིས་འཛམ་བུ་གླིང་གཅིག་པ་རེད་ཤོད་རེད། རྩ་ཤེ་གི་མཇུག་ལ་ཡང་། ལྟ་བ་ཐམས་ཅད་སྤངས་པའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། ལྟ་བ་ཞེས་པའི་ཚིག་དེ་ལེགས་སྦྱར་གྱི་སྐད་ལ་ཡང་། མཐོང་ཚུལ་འམ་འདོད་ཚུལ་ལས་ཚིག་དེ་འགྲོ་གི་རེད། དྲིཥྚི་ཟེར་ཏེ་དྲིཥྚི་ཀོཎ་བྱས་པ་ཡིན་ན། ཨ་ནི་ཁས་ལེན་དང་གཅིག་པ་རེད་ཟེར། བྱས་ཙང་སྟོང་པ་ཁས་ལེན་བྲལ་བ་ཟེར་ཏེ། ཡོད་མིན་མེད་མིན་གྱི་ཁས་ལེན་བྲལ་བ་དེ་མ་ཡིན་པ། ཕྱོགས་ལ་བཟུང་བའི་དམ་བཅའ་མེད་པ། ང་ལ་དམ་བཅའ་མེད་པ་ནི་གསུངས་པ་ནང་བཞིན། འོ་དེ་འདྲ་ཞིག་ལས་ཁས་ལེན་བྲལ། དེ་གཉིས་པོ་དེ་ཇི་སྲིད་སོ་སོར་སྣང་བ་དེ་བཞིན་དུ་ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། མཉམ་དུ་གཅིག་གྲོགས་གཅིག་འགྲོ་བ་ཅིག་མ་མཐོང་བའི་བར་དུ། ཁོ་གཉིས་ཐ་དད་དུ་སྣང་བ་དེ། ཐ་དད་དང་འབྲེལ་མེད་དུ་སྣང་བ། ཀ་བུམ་ལྟ་བུ་འབྲེལ་མེད་དུ་སྣང་བ་དེ་སྲིད་དུ། ཨ་ནི་སངས་རྒྱས་ཀྱི་དགོངས་པ་རྟོགས་ཀྱི་ཡོད་མ་རེད། ནམ་ཞིག་རིམ་མགྱོགས་མེད་པ་ཅིག་ཅར་དུ། རིམ་མགྱོགས་ཞེས་པ་དེ། ཨ་ཁུ་ཤེས་རབ་རྒྱ་མཚོ་ལ་སོགས་པའི་སྔོན་གྱི་བླ་མ་མང་པོས་རིམ་མགྱོགས་ཀྱི་དཔེ་དེ་ལ། ཐག་མཁན་གྱི་རྐང་པ་ལྟ་བུ་གསུངས་འདུག་ཐག་མཁན་གྱི་རྐང་པ། ཐག་འཐག་མཁན་གྱི་ཐག་མཁན་གྱི་རྐང་པ་དེ། འདི་འདྲས་འདི་འདྲས་གཅིག་ཡར་བཀྱག་དུས་གཅིག་མར་འགྲོ། ཁོ་རེས་མོས་བྱས་ནས་འགྲོ་ཡ་ཅིག་རེད་བ། བྱས་ཙང་ཐག་རིང་རྐང་པ་ལྟ་བུ་ཟེར་དུས་རེས་འཇོག་ཟེར། གཅིག་གྱུར་ཟེར་ཡ་དེ། རྐང་པ་གཉིས་ཆ་ལ་གནོན་པ་ཡིན་ན་གནོན་མཉམ་དང་། གློད་པ་ཡིན་ན་གློད་མཉམ། གོམ་པ་མཉམ་དུ་རྒྱག་མཁན་ཚོ་གཅིག་ལ་ཡ་གཅིག་གྱུར་ཟེར། ནམ་ཞིག་ལྡོག་རྒྱུ་མེད་པ་གཅིག་གྱུར་རེད། ཐ་སྙད་ཀྱི་རྟེན་འབྲེལ་བསླུ་བ་མེད་པ། བློ་ལ་ངེས་ཙམ་གྱིས། ངེས་ཤེས་ཡུལ་གྱི་འཛིན་སྟངས། བདེན་འཛིན་ལྷན་སྐྱེས་ཀྱི། བདེན་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་དེ། འཛིན་སྟངས་ཟེར་དེ་ཞེན་ཡུལ་དེ་རེད། རང་བཞིན་གྱིས་འཇིག་འགྲོ་ཅིག་མེད་པ་ཆགས་འགྲོ་ཅིག་འགག་འགྲོ་ཅིག་ཆགས་པ་ཡིན་ན། དེ་ལྟ་བའི་དཔྱད་པ་རྫོགས་པ་ལགས། འོ་ད་དེ་ཡན་ཆད་ཡིན། ལྟ་བའི་དཔྱད་པ་རྫོགས་པའི་ཚིགས་བཅད། ད་དེ་ཁ་སང་གི་བསྐྱར་ཞིབ་ཏུ་ལ་འདུག་ཟེར། ད་དེའི་རྗེས་ལ་ཡང་ས་བཅད་ལྔ་པ། ཐལ་འགྱུར་བའི་ཁྱད་ཆོས་གཞན་བསྟན་པ་ཟེར་ཏེ། ད་ཐལ་འགྱུར་བའི་ཁྱད་ཆོས་གཞན་བསྟན་པ་ཟེར་དེ་ནང་གཞན་ཡང་ཟེར། དེ་ཙམ་དུ་མ་ཟད་གཞན་ཡང་ཟེར་དང་། སྣང་བས་ཡོད་མཐའ་སེལ་བ་དང་། སྟོང་པས་མེད་མཐའ་སེལ་ཞིང་སྟོང་པ་ཉིད། རྒྱུ་དང་འབྲས་བུར་འཆར་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ། ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ག་རེ་ཡོད་ཟེར་ན། ཐ་སྙད་ཀྱི་ཡུལ་ཡོད་པའམ་སྣང་བ་དེ་གི་ཡོད་པའི་མཐའ། རང་ངོས་ནས་གྲུབ་པའམ་མཐར་ཐུག་ཏུ་གྲུབ་པའི་མཐའ། རྟག་པའི་མཐའ་དེ་སེལ་ཐུབ་ཀྱི་རེད། རང་ངོས་ནས་མ་གྲུབ་པའི། རང་ངོས་ནས་གྲུབ་པ་བཀག་པའི་སྟོང་པའི་ཆ་དེ་གིས་ཨ་ནི་མེད་པའི་མཐའ། ཆད་པའི་མཐའ། རང་བཞིན་གྱིས་མེད་པ་དང་གཏན་ནས་མེད་པ་གཉིས་དེ་གཅིག་པ་ཆགས་སོང་ན་ཆད་མཐའ་ཆགས་འགྲོ་གི་འདུག་ག། བྱས་ཙང་དེ་ཡིས་སྟོང་པས་མེད་མཐའ་སེལ་ཞིང་། སྟོང་པ་ཉིད་ཁོ་རང་རྒྱུ་དང་འབྲས་བུ་འཆར་བའི་ཚུལ་ཤེས་ན། སྟོང་པ་ཉིད་རང་རྒྱུ་འབྲས་ཀྱི་ངོ་བོ་ལ་འཆར་ཡག་གི་གནད་དེ་ཤེས་པ་ཡིན་ན། ཁ་སང་ང་ཚོ་ཀ་མེ་རོ་ཐུན་པ་ནང་བཞིན་རེད། སྟོང་པ་ཉིད་དེ་ཡིས་ཐ་སྙད་ཀྱི་དངོས་པོ་རྒྱུ་དང་འབྲས་བུ་མི་འཁྲུལ་བ་བྱེད་ཡག་གི་གཞི་རྟེན་གོ་སྐབས་འབྱེད་པར་བྱེད་པ་ཡིན་ཙང་། སྟོང་པའི་ངང་ལས་རྒྱུ་འབྲས་འཐད་པ་དེའི་དབང་གིས། དེའི་ཚུལ་ཤེས་པ་ཡིན་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར། མཐར་འཛིན་ཞེས་པ་དེ་རྟག་མཐའ་དང་ཆད་མཐའ་གང་ཡང་རུང་བ། མཐའ་གཉིས་སུ་འཛིན་པའི་ལྟ་བས། མཐའ་གཉིས་སུ་མཐོང་བའི་བློས། ཨ་ནི་རང་གི་ཡང་དག་པའི་ལྟ་བ་དེ་འཕྲོག་པ་མ་རེད་ཟེར་བ་དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་གསུངས་པ་རེད། སྟོང་པས་ཡོད་མཐའ་སེལ་ཡ་དང་། སྣང་བས་མེད་མཐའ་སེལ་ཡ་དེ་རང་རྒྱུད་པ་མན་ཆད་ཀྱི་གྲུབ་མཐའ་སྨྲ་བ་ཡོངས་རྫོགས་ཀྱི་སྤྱི་སྐད་རེད། ཡོད་པའི་མཐའ་དེ་ག་རེ་རེད་ཟེར་ན། རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ། དཔེར་ན། རང་རྒྱུད་པ་ལྟ་བུ་ཡིན་ན། ཡོད་པའི་མཐའ་དེ་བློ་གནོད་མེད་ལ་སྣང་བའི་དབང་དུ་བྱས་པ་མ་ཡིན་པ། ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཟེར་གྱི་རེད། དེ་རང་རྒྱུད་པས་བློ་གནོད་མེད་ལ་སྣང་བའི་དབང་དུ་བྱས་པ་མ་ཡིན་པ། ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཟེར་ཏེ། འཛིན་པ་ལྷན་སྐྱེས་ཀྱི་འཛིན་སྟངས་བཤད་ཁག་པོ་རེད་ཞུ་བ་རེད། ད་རང་རྒྱུད་པའི་མཁས་པ་མང་པོས་དེ་ཐོག་ལ་དཔྱད་པ་དེ་མང་པོ་གནང་འདུག། འཛིན་པ་ལྷན་སྐྱེས་ཀྱི་འཛིན་སྟངས་ནང་ལས་ཁག་པོ་ཅིག་ཡོད་པ་ཡིན་ན། ཨ་ནི་སྤྱིར་བཏང་གི་འཁོར་བའི་རྩ་བར་གྱུར་པའི་མ་རིག་པའི་འཛིན་སྟངས་དང་མཉམ་དུ་འགྲོ་ཐུབ་མ་རེད། ག་དུས་ཡིན་ན་འཛིན་པ་ཀུན་བཏགས་ཀྱི་དགོས་ཡོད་པ་ཡིན་ན། གང་ལྟར་དུད་འགྲོ་སྐལ་མང་བཅས་པས་དེ་ལས་མ་གྱུར་བརྟགས་ན་མ་མཐོང་ལ་གསུངས་པ་ནང་བཞིན། ངར་འཛིན་དེ་ཐམས་ཅད་ལ་ལྷན་སྐྱེས་སུ་ཡོད་དགོས་པ་ཅིག་ཡིན་དུས་པ། ད་ཡིན་ན་ཆེ་བ་མི་འདུག། ད་དེའི་བསྟན་རྒྱུ་མེད་པ་ཅིག་ག་རེ་བྱས་ན་ཅིག་འཁྲུག་ག་རེ་བྱས་ན། རང་རྒྱུད་མན་ཆད་ཀྱི་སྤྱི་སྐད་ལ་འགྲེལ་ཡ་དེ། སྟོང་པའི་ཡུལ་ཀ་ཟེར། རང་ངོས་ནས་གྲུབ་པ་ཡོད་མ་རེད་ཟེར་ནས། རང་གི་ངོ་བོས་གྲུབ་པ་ཡོད་མ་རེད་ཟེར། རང་གི་ངོ་བོས་གྲུབ་པ་བཀག་པ་དེས། རྟག་པའི་མཐའ་ངོ་བོས་གྲུབ་པ་ཡོད་པ་འཛིན་པ་དེ་སེལ་གྱི་རེད། ཐ་སྙད་དུ་རྒྱུ་རྐྱེན་རྟེན་འབྲེལ་འཐད་པ་དེ་ཡོད་རེད་ཟེར་སྣང་བའི་ཆ་དེ་གིས་ཐ་སྙད་དུ་མེད་པར་འཛིན་པའི་མེད་མཐའ་དེ་སེལ་གྱི་རེད་ཟེར་ནས་སྤྱིར་བཏང་འདི་དང་འདུག་ཚུལ་རེད། སེམས་ཙམ་པ་ཡིན་ནའི་དེ་དང་གཅིག་པ་རེད། དངོས་སྨྲ་བ་ཡིན་ནའི་ད་ག་རང་རེད། དེ་ཚོ་ཕར་བཞག་ནས་ཕྱི་རོལ་པ་དེ་ཚོ་གིས་ཡོད་མེད་ཀྱི་མཐའ་ཅིག་འདོད་ཀྱི་ཡོད་ཡིན་ན་དེ་མཐའ་སེལ་ཚུལ་དེ། དགག་བྱ་བཀག་པའི་སྟོང་ཆ་དེ་ཡོད་མཐའ་སེལ་བ་དང་། བཀག་ཤུལ་དུ་ཐ་སྙད་འཇོག་པའི་ཡོད་ཚུལ་དེ་གིས་ཨ་ནི་མེད་མཐའ་སེལ་བ་མ་གཏོགས། སྟོང་པའི་མེད་མཐའ་སེལ་བ་དང་སྣང་བའི་ཡོད་མཐའ་སེལ་ཟེར་དེ། ཐལ་འགྱུར་བ་མ་གཏོགས་མེད་པ་རེད། ཐལ་འགྱུར་བས་སྣང་བའི་ཡོད་མཐའ་སེལ་ཟེར་ལབ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། སྣང་བའི་རྒྱུ་མཚན་གྱིས་རང་བཞིན་གྱིས་མ་གྲུབ་པ། གལ་སྲིད་རང་བཞིན་གྱིས་གྲུབ་པ་ཡིན་ན། རྟེན་འབྲེལ་ད་ལྟ་ང་ཚོ་ལ་སྣང་བ་ནང་བཞིན་འཐད་པ་ཅིག་བཞག་ཐུབ་ཡོད་མ་རེད་པ། དེ་བཞག་ཡ་ལ་དཀའ་ལས་ཁག་པོ་ཆགས་ཡོང་བ་རེད། བྱས་རྗེས་རྟེན་འབྲེལ་གྱི་རྣམ་གཞག་ཡོངས་སུ་རྫོགས་པ་དེ། རང་ངོས་ནས་མ་གྲུབ་པའི་རྒྱུ་མཚན་གྱིས། རང་ངོས་ནས་གྲུབ་པ་མེད་པའི་རྒྱུ་མཚན་གྱིས་ཨ་ནི་ཁོ་ཡོད་པ་ཅིག་ཆགས་པ་རེད་མ་གཏོགས། ད་ངས་ཚིག་དེ་བརྗེད་བཞག་ཇི་ལྟར་དེ་ཡི་གཟུགས་བརྙན་སོགས་མཐོང་ནས་ག་རེ་མངོན་གྱུར་པས་ན། ད་མངོན་གྱུར་པ་བརྗེད་ཟེར་ཞིང་། དེ་ཚིག་ཐ་མ་དེ། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར། བྱས་ཙང་སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར་ཞེས་ཟེར་ཡ་དེ། སྟོང་པའི་རྒྱུ་མཚན་གྱིས་ཐ་སྙད་ཡོད་པར་འཇོག་ཐུབ་ཅིང་། འོ་དེ་ཡིན་དུས་ཡོད་དུས་སྐབས་ལ། དེ་གིས་སྟོང་པའི་མེད་མཐའ་སེལ་སྟངས་དེ་འདུག་ཟིན་པ་རེད། སྟོང་པ་མ་ཡིན་པ་ཡིན་ན། བྱས་རྗེས་རྟེན་འབྲེལ་མི་འཐད་པ། གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བར་འགྱུར། གསུང་ཡག་གི་རྒྱུ་མཚན་འདུག་ཟིན་པ་རེད། ད་དེ་ལྟ་བུའི་སྟོང་པའི་མེད་མཐའ་སེལ། སྣང་བའི་ཡོད་མཐའ་སེལ། སྣང་བའི་རྒྱུ་མཚན་གྱིས། སྣང་ཚུལ་དེ་ག་འདྲ་ཞིག་སྣང་གི་ཡོད་རེད། ཐ་སྙད་དུ་ཡོད་པ་སྣང་ཚུལ་དེ། མ་བརྟགས་མ་དཔྱད་པའི་སྐབས་ལ། ཨ་ནི་ཕན་ཚུན་ལྟོས་པ་དང་ཕྲད་པ་དང་། ཨ་ནི་བློས་བཏགས་པ། དེ་བཅས་ཀྱི་འཛོམས་ཡོང་དུས་སྐབས་ལ། ཐ་སྙད་ཀྱི་སྣང་བ་དེ་སླེབས་ཀྱི་ཡོད་རེད་པ། བྱས་ཙང་དེ་འཛོམས་པའི་ཐ་སྙད་ཀྱི་གནས་སྟངས་ད་ག་རང་གིས་རང་གི་ངོ་བོས་གྲུབ་པ་མེད་པ་དེ་བསྟན་ཐུབ་ཀྱི་ཡོད་ཙང་སྒྲུབ་ཐུབ་ཀྱི་ཡོད་ཙང་སྣང་བའི་ཡོད་མཐའ་སེལ་ས་འདུག་ཟིན་པ་རེད། སྟོང་པ་ཉིད་ཁོ་རང་རྒྱུ་དང་འབྲས་བུའི། སྟོང་པ་ཉིད་རྒྱུ་དང་འབྲས་བུའི་ཆར་ཟེར་དུས་སྐབས་ལ། སྟོང་ཉིད་འདུས་བྱས་རེད་འདུག་པ་དེ་གསུངས་པ་མ་རེད། སྟོང་པ་ཉིད་ཀྱི་རྒྱུ་མཚན་ལ་བརྟེན་ནས་རྒྱུ་འབྲས་རྟེན་འབྲེལ་རྟེན་འབྱུང་མི་བསླུ་བ། ཨ་ནི་རྟོགས་ཐུབ་པ་དང་ཤེས་ཐུབ་པ་བྱུང་བ་ཡིན་ན། ད་ནི་ལྟ་བའི་གྲོགས་དེ་དེ་ལྟར་འདུག་ཟེར་ནས། འོ་དེ་ཐལ་འགྱུར་ཐུན་མོང་མ་ཡིན་པའི་ཁྱད་ཆོས། འོ་དེ་འདྲ་ཅིག་རེད། ད་དེ་ཡན་ཆད་ཀྱིས། ཡང་དག་པའི་ལྟ་བ་དང་འབྲེལ་བའི་ས་བཅད་ལྔ་པོ་དེ་འདུག་སེ་ཕྱིན་པ་བྱས། ད་དེའི་ཐད་ལ་ཁ་སང་སྔོན་མ་རིམ་པས་ཅིག་ཞུས་པ་ནང་བཞིན། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ལ་བློ་སྦྱང་ཚུལ་མདོར་བསྡུས་ཞུས་ཡོད་རེད། ད་ལྟ་བ་ལ་བློ་སྦྱང་ཚུལ་ང་རང་ཚོས་ཉམས་ལེན་སྦྱར་ནས་བློ་སྦྱང་བའི་སྐབས་ལ་སྒོམ་པའི་སྐབས་ལ་ག་འདྲས་སེ་བྱེད་དགོས་རེད། གཞུང་དེ་ཚོ་ལ་ཐོས་བསམ་བྱས་པའི་དགོས་པ་དེ་རང་གི་རྒྱུད་ལ་སྦྱར་ནས་སོ་སོའི་བསམ་བློའི་གནས་ཚད་ཡར་རྒྱས་གཏོང་ཡ་དང་བློ་ཆོས་སུ་འགྲོ་བ་བྱེད་ཡ་དེ་ད་དགོས་པ་གཙོ་བོ་རེད་བ། དེ་མ་གཏོགས་འཛིན་གྲྭའི་ནང་ལ་སྤྱི་བཏང་གི་ཤེས་ཡོན་ལ་གང་རུང་བྱས་པ་ཡིན་ན་ཁོ་རྒྱུགས་སྤྲོད་བཏང་ཡ་བཟོ་འདྲ་ཅིག་ད། ཤེས་བྱའི་རྣམ་གྲངས་ཐག་བཅད་ཆོག་ཡ་བཟོ་འདྲ་ཅིག་མ་གཏོགས་མེད་པ་རེད། ད་ལྟ་ང་ཚོ་འདྲ་མ་ཡིན་པར་ཉམས་མྱོང་རྒྱག་དགོས་དུས་སྐབས་ལ། འདི་ཚོ་ཁྲིད་སྐབས་ལ་ཡིན་གཅིག་མིན་གཅིག་ཉམས་སུ་ལེན་ཚུལ་གྱི་རྣམ་གཞག་དེ་ཤེས་དགོས་པ་དེ་གལ་ཆེན་པོ་རེད། ད་ཁ་སང་ཞུས་ཟིན་པ་ནང་བཞིན་རེད། དམིགས་རྣམ་སྐྱོང་གནང་མཁན་ཡིན་པ་ཡིན་ན། འགྱུར་བའི་ཆོས་ལ་ཡ་སྣང་ཆུང་གནང་རྒྱུ་ཡོད་མ་རེད། འགྱུར་བའི་ཆོས་ག་འདྲས་ཤིག་བཏང་གི་ཡིན་ནའི། སྤྱི་བཏང་ཡན་ལག་གི་ཆ་ནས་འགྱུར་བའི་ཆོས་དྲུག་གི་ཡན་ལག་ཚང་པ་ཞིག་དང་དེའི་ནང་ནས་བསགས་སྦྱང་གསོལ་བ་འདེབས་པ། ཚོགས་བསགས་སྒྲིབ་སྦྱང་ཨ་ནི་བརྒྱུད་པའི་བླ་མ་དང་ཡི་དམ་གྱི་ལྷ་ལ་གསོལ་བ་འདེབས་པ་དེ་བཅས་དེ་གལ་ཆེན་པོ་ཞིག་རེད། དེ་མ་བྱས་པ་ཡིན་ན། སོ་སོ་སྐྱེ་བོ་ལས་དང་པོ་བ་ཚོགས་བསགས་སྒྲིབ་སྦྱང་གང་ཡང་མ་བྱས་པ་བྱས་ནས་ལམ་སང་ཉམས་རྟོགས་སྐྱེ་ཡ་ཟེར་དེ་ཁག་པོ་རེད། གདན་ས་ཁག་ནང་ནས་དཔེ་ཆ་ཀློག་ཡ་དང་ཆོས་ར་འགྲིམ་ཡ་གཅིག་པོ་མ་ཡིན་པར། ཆོས་ར་ནང་ལ་ཡིན་ནའི་ཞལ་འདོན་གནང་ཡ། ཚོགས་བསགས་སྒྲིབ་སྦྱང་གནང་ཡ་དེ་ཆ་ཤས་དེ་ཡིན་གཅིག་མིན་གཅིག་ཚང་བ་བྱེད་དགོས་འདུག་ཨ། ད་བླ་མ་བརྒྱུད་པ་ལྟ་བུ་ཡིན་ན། ཚོགས་བསགས་སྒྲིབ་སྦྱང་གི་རིམ་པ་དེ་མང་ཆེ་བ་ཞིག་རེད། ཞོགས་པའི་སྔ་པོ་ནས་དགོང་དག་ཕྱི་པོ་བར་དུ་ཚོགས་ཚོགས་ཡ་དང་འདོན་པ་རིང་པོ་ཞེ་པོ་འདོན་ཡ། དེ་ཚོ་དངོས་གནས་བྱས་པ་ཡིན་ན་ད་ཞལ་ནས་གསུངས་པ་ནང་བཞིན་དོན་ཡིད་ལ་དྲན་བྱས་པ་ཡིན་ན་ད་དེ་བསགས་སྦྱང་གནད་ཐམས་ཅད་དེ་རྣམས་ཚང་འགྲོ་རེད་པ། བྱས་ཙང་ཡན་ལག་བདུན་པ་དང་གསོལ་བ་བཏབ་པ་དེ་ཞེ་དྲག་གལ་ཆེན་པོ་རེད། རྗེ་རིན་པོ་ཆེས་ནན་པོ་བྱས་ནས་གསུངས་འདུག་ཨང་། ཟིན་ན་ཚིག་མི་ཟིན། བསམ་ན་དོན་མི་གོ། སྒོམ་ན་རྒྱུད་ལ་མི་སྐྱེ་བའི་སྐབས་སུ་ཞིང་གི་མཐུ་ལ་བརྟེན་པ་མན་ངག་ཡིན། བློ་ལ་ཟིན་ནས་བློ་ལ་ཟིན་མ་ཐུབ་བྱས། བསམ་བློ་བཏང་ནས་གོ་བ་མ་རྙེད་པ་བྱས། སྒོམ་ན་རྒྱུད་ལ་མ་སྐྱེ་བའི་སྐབས་ལ་ཡ། ད་ཞིང་གི་མཐུ་ལ་བརྟེན་ནས་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་རེད། ཚོགས་ཞིང་གསལ་བཏབ་བྱས་ནས་དེའི་མདུན་ལ་ཡན་ལག་བདུན་པ་ལ་སོགས་པ་ཕུལ་ནས་ཚོགས་བསགས་སྒྲིབ་སྦྱང་བྱས་པ་ཡིན་ན་ཨ་ནི་ཞིང་གི་མཐུ་ལ་བརྟེན་ནས། ལོ་བརྒྱར་མི་འཆི་ཉལ་བ་ཅི་ཡང་འདུ་བྱེད་སོ་ན་མི་གནས་པས། ལོ་བརྒྱ་ལ་བསྒོམས་ན་ཡང་སྐྱེ་ས་མ་རེད་བསམ་པ་ཅིག་འདུ་བྱེད་སོ་ན་མི་གནས་པ་ཡིན་ཙང་ངེས་པར་སྐྱེ་གི་རེད་གསུངས་པ་དེ་དངོས་ཡོད་གནས་སྟངས་རེད། དེ་ཙང་འགྱུར་བའི་ཆོས་ལ་ཡང་མཐོང་ཆུང་གནང་ཡ་མེད་པ་དེ་གལ་ཆེན་པོ་རེད། རྫོང་སར་མཁྱེན་བརྩེ་རིན་པོ་ཆེ་ད་ལྟ་ཞུ་བྱས་ཞུས་པ་དེ་དབྱིན་སྐད་ཀྱི་ནང་ལ་སྔོན་འགྲོའི་སྐོར་ལ་ཕྱག་དེབ་ཅིག་བྲིས་ཤག་དེ་ནི་དེའི་ལེའུ་དང་པོ་དག་ལ་སྔོན་འགྲོ་ཟེར་ཡ་གི་ཚིག་དེ་དངོས་གཞི་ཆེན་པོ་ཅིག་ཡོང་རྒྱུ་ཡོད་པ་ཆ་བཞག་ནས་གལ་ཆུང་ཆུང་བྱེད་མཁན་དེ་འདྲ་འདུག་དེ་འགྲིག་གི་ཡོད་མ་རེད། སྔོན་འགྲོ་ཁོ་རང་ཆ་ཚང་ཅིག་བློ་འབྱུང་མི་ཤེས་པ་ཅིག་མ་བྱུང་གི་བར་དུ་ད་ག་རང་དངོས་གཞི་ལ་བསམ་བློ་གཏང་དགོས་རེད། དེ་ངས་འདྲ་ཆགས་པ་ཞིག་མཐོང་སོང་། དེ་རེད་རེད་བ། ང་ཚོ་སྔོན་འགྲོ་དང་མཇུག་ཆོས་ཟེར་ཡ་ཟེར་དེ་ཏོག་ཙམ་གལ་ཆུང་ཉུང་ལ་བརྩིས་བྱས། དེ་ཡག་པོ་མ་བྱུང་བ་ཡིན་ན་དངོས་གཞི་ཡག་པོ་ཡོང་ཡ་མེད་པ་དེ་ཁོ་ཟུར་ལྟའི་ལས་མཐོང་ཚུལ་ཞུ་བ། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་སྒོམ་པའི་སྐབས་ལ་ཡང་། ད་ཚོགས་ཞིང་ལ་དངོས་བརྒྱུད་ཀྱི་བླ་མ་ཚོ་སྒོམ་གྱི་ཡོད་རེད། ལྷག་པར་དུ་བྱང་ཆུབ་ཀྱི་སེམས་ལ་སྙིང་རྗེ་ཆེན་པོ་སྒོམ་པའི་སྐབས་ལ། རང་གི་དྲིན་ཅན་རྩ་བའི་བླ་མ། རྣམ་པ་འཕགས་པ་སྤྱན་རས་གཟིགས། ཕྱག་སྟོང་སྤྱན་སྟོང་། ཡང་མིན་ན་ཕྱག་བཞི་པ། ཡང་མིན་ན་ཞལ་གཅིག་ཕྱག་གཉིས་པ། ག་འདྲ་ལྟ་བུ་ཡོད་ནས་འོ་དེ་འདྲའི་ཞིག་ལ་མོས་ནས། ཨ་ནི་བདུད་རྩི་འབེབས་སྦྱང་དང་བསགས་སྦྱང་གནང་བ་ཡིན་ན། སྙིང་རྗེ་བྱང་ཆུབ་སེམས་གཅིག་ལྷག་པའི་ འཆི་བ་ཡོད་པའི་མན་ངག་དེ་འདྲ་ཡོང་གི་འདུག་ཨ། ད་དེ་ནང་བཞིན་ལྟ་བ་སྒོམ་པའི་སྐབས་ལ་ཡང་རང་གི་མདུན་དུ་གསལ་བཏབ་པའི་ཚོགས་ཞིང་གཙོ་བོ་རང་གི་རྩ་བའི་བླ་མ་དེ་ཉིད། ངོ་བོ་རང་གི་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྗེ་བཙུན་འཇམ་པའི་དབྱངས། ཞལ་གཅིག་ཕྱག་གཉིས་བྱས་ནས་འགྲིག་འདུག་ད་འཇམ་དཔལ་ལ་སྐུའི་རྣམ་འགྱུར་མི་འདྲ་བ་མང་པོ་ཡོད་རེད། རྣམ་པ་ཡང་གང་ཡང་རུང་བྱས། འོ་དེ་ནས་རྗེ་བཙུན་འཇམ་པའི་དབྱངས་ལ་གནང་བ་ཡིན་ན། དེ་ལྟ་བ་རྒྱུད་ལ་བྱས་ཕན་ཐོགས་ཆེ་འདུག་ཟེར་རྒྱུ་ཡིན་པ་རེད། ད་ལྟ་བའི་སྐོར་ལ་བློ་སྦྱང་བའི་སྐབས་ལ་སྒོམ་པའི་སྐབས་ལ་ཡང་དང་པོ་དེ། དགག་བྱ་ངོས་འཛིན་དེ་རེད། དགག་བྱ་ངོས་འཛིན་དེ་ཡག་པོ་ཞིག་མ་བྱུང་བ་ཡིན་ན། ཨ་ནི་མཐར་འཛིན་གྱི་ལྟ་བའི་ནང་འགྲོ་ཡག་གི་ཉེན་ཁ་ཆེན་པོ་ཞིག་རེད། དགག་བྱ་ཆེན་པོ་ཞིག་ཁྱབ་ཆེ་བ་ཡིན་ན། ཆད་ལྟ་ལ་ལྷུང་ཡག་དང་། དགག་བྱ་ཆེན་པོ་ཞིག་ཁྱབ་ཆུང་བ་ཡིན་ན་ཨ་ནི་རྟག་ལྟ་ལ་སླེབས་བསྡད་ཡག་དེ་ཡིན་ཙང་དགག་བྱ་ངོས་འཛིན་ཟེར་ཡག་དེ། གལ་ཆུང་ཆུང་ལ་མ་བརྩི་བ་བྱས་ནས། དགག་བྱ་ངོས་འཛིན་གསལ་པོ་ཅིག་མ་བྱུང་གི་བར་དུ། ལོ་དང་ཟླ་བ་སྦྲེལ་ནས་སྒོམ་དགོས་བྱུང་ན་ཡང་། དེ་སྒོམ་དགོས་ཡ་ཅིག་རེད། དུས་ཚོད་བཏང་ནས་བཏང་རིན་ཆོག་པ་ཅིག་རེད། དགག་བྱ་ངོས་མ་འཛིན་པ་ལ་ཡ། ཨ་ནི། མདའ་བརྒྱབ་པ་ལ་འབེན་ངོས་མ་བཟུང་ཡ་བཟོ་འདྲ་ཅིག་རེད། འབེན་མ་མཐོང་བ་ལ་མདའ་བརྒྱབ་པ་ཡིན་ན། ཁོ་ག་པར་ཕོག་འགྲོ་ཡོད། ཡག་པོ་ཞིག་ཕོག་འགྲོ་ཡོད་དང་མགོ་ལོག་བྱས་འགྲོ་ཡོད་ཧ་གོ་ཡ་ཡོད་མ་རེད། དེ་ཡིན་ཙང་མདའ་བརྒྱབ་པ་ལ་ཐོག་མ་འབེན་དེ་གསལ་པོ་ཞིག་མཐོང་དགོས་དེ་མེད་དུ་མི་རུང་རེད། བརྟགས་པའི་སྔོན་ལ་མ་རིག་པ་དེའི་སྔོན་ལ་འཛིན་མ་ཡིན་དེ་ང་ཚོ་ཆ་རྐྱེན་ལུང་དྲངས་ཏེ་འདུག་ཟེར། ད་དགག་བྱ་ངོས་འཛིན་པའི་སྐབས་ལ། ཕྱི་ལོགས་ལ་ཕར་མི་གཞན་དག་ཅིག་གིས་བློ་ཡི་སྣང་ངོ་ལ་དགག་བྱ་ག་འདྲ་ཞིག་སྣང་གི་འདུག་དེ་ངོས་འཛིན་ཡ་མ་རེད་པ། རང་གི་བསམ་བློའི་སྣང་ངོ་ལ་ཡ། ཨ་ནི་རང་གི་རྒྱུད་ཀྱི་བདག་འཛིན་གྱི་འཛིན་སྟངས་ག་འདྲ་ཞིག་འདུག་དེ་ལྟ་དགོས་དུས་སྐབས་ལ། སོ་སོའི་བསམ་བློ་ལ་སོ་སོའི་རྟོག་དཔྱོད་བྱེད་ཡ་དེ་ལས་སླ་པོ་ཞིག་མེད་པ་རེད། ཡུལ་སྣང་གཞན་པ་མང་པོ་ཞིག་དང་འདྲེས་ཕྱིན་ནས་དེ། ང་ཚོ་རང་རིག་ལབ་མཁན་དེ་ཚོས་ཤེས་པ་རང་གིས་རང་མི་རིག་པའི་དཔེ་དང་རྒྱུ་མཚན་མང་པོ་བཤད་ཀྱི་ཡོད་པ། འོ་དེ་དང་འདྲ་པོ་འདྲ་ཞིག་རེད། ནི་དགག་བྱ་ངོས་ཟིན་པའི་སྐབས་ལ་སོ་སོའི་བསམ་བློའི་ནང་ཆ་ཤས་རེ་ཁ་ཤས་ཤིག་མར་ཕྱིན་ནས་བསམ་བློའི་བྱིངས་གཞི་ར་དེ་རྒྱུན་ལྡན་གྱི་འཛིན་པ་ལྷན་སྐྱེས་ཀྱི་ཐོག་བཞག་ཨ་ནི་དེའི་ཟུར་ཆ་གཅིག་གིས་དྲན་པ་ཤེས་བཞིན་དྲན་པ་དང་ཤེས་བཞིན་ངོ་བོར་གྱུར་པའི་བློ་ཟུར་ཆ་གཅིག་གིས་ཨ་ནི་ལྷན་སྐྱེས་ཀྱི་བློ་དེ་ཡུལ་འཛིན་སྟངས་ག་འདྲ་ཞིག་འདུག་ག་འདྲ་ཞིག་འཛིན་གྱི་འདུག་དེ་ལྟ་དགོས་པ་རེད། དེ་སྔོན་ལ་ང་ནམ་རྒྱུན་ཆ་རྐྱེན་དཔེ་ཆ་ནང་ཡོད་པ་ནང་བཞིན། ལྟ་བ་རྟོགས་པའི་གང་ཟག་དང་། ལྟ་བ་མ་རྟོགས་པའི་གང་ཟག་དང་། ཨ་ནི་བདེན་སྣང་བྲལ་ཚར་མཁན་གྱི་ཆོས་ཉིད་མངོན་སུམ་མཐོང་ཟིན་མཁན་གྱི་གང་ཟག་དེ་ཚོས་ཡུལ་ལ་ལྟ་ཚུལ་དང་འཛིན་ཚུལ་མི་འདྲ་བ་གསུམ། སྒྱུ་མ་མཁན་གྱིས་རྡེའུ་ཤིང་རྟ་ནོར་དུ་སྤྲུལ་བའི་སྐབས་ལ་ཡང་། སྔ་ཚད་ཀྱི་མིག་མེད་པའི་སྐྱེས་བུའི་མཐོང་ཚུལ་དང་། སྔ་ཚད་ཀྱི་མིག་མ་བསླད་པའི་སྐྱེས་བུའི་མཐོང་ཚུལ་དང་། སྒྱུ་མ་མཁན་རང་ཉིད་ཀྱི་མཐོང་ཚུལ་གསུངས་པའི་དཔེ་ལ་བཞག་ནས། སྣང་བ་ཡུལ་ལ་ཞེན་པ་མེད་པ། སྣང་བ་དང་ཞེན་པ་གཉིས་ཀ་ཡོད་པ། སྣང་བ་དང་ཞེན་པ་གཉིས་ཀ་མེད་པ། འོ་དེ་འདྲའི་གསུམ་ཕྱེ་གི་ཡོད་རེད་ད། དེ་ནང་བཞིན་བྱས་ནས་ནམ་རྒྱུན་ནས་ང་རང་ཚོའི་བསམ་བློ་ནང་ལ་ཡ་ཡུལ་ལ་འཇུག་པའི་སྐབས་ལ། ད་ང་ཚོ་ལྟ་བ་ལ་གོ་བ་མ་ཆགས་པའི་གཟུགས་ཀྱི་རང་ག་བ་ཞིག་ཡིན་པའི་དབང་དུ་བཏང་ན། བློ་ཡུལ་ལ་འཇུག་པའི་སྐབས་ལ་ཡང་། བདེན་སྣང་དང་བདེན་ཞེན་གཉིས་ཆ་ལ་མཉམ་དུ་ཡོད་པ་དེ་བཤད་མ་དགོས་རེད། ད་ དགག་བྱ་ངོས་འཛིན་ཚུལ་དེ་ལ་ད་ཞུས་པ་ནང་བཞིན་རེད། རང་གི་བློས་ངར་འཛིན་ལྷན་སྐྱེས་རང་རྒྱུད་ལ་ཡོད་པའི་ངར་འཛིན་ལྷན་སྐྱེས་ཀྱིས་ཨ་ནི་ངར་འཛིན་སྟངས་དེ་ལ་ཡ་ད་ཕྱིན་རྒྱུ་བྱས་རེད། དེ་འདྲ་སོང་ཡིན་ཙང་དེ་གོང་དུ་ཞུས་པ་ནང་བཞིན་རེད། ང་རང་ཚོ་ངར་འཛིན་ལྷན་སྐྱེས་ཀྱིས་ངར་འཛིན་ཚུལ་དེ་ཨོ་རེད་ད་འདུག་ཞུ་འདི་ཡིན་འདྲ། སྒོམ་པའི་རིམ་པའི་དབང་དུ་བྱས་པ་ཡིན་ན། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་པོ་དེ་སྤྱིར་བཏང་ངེས་པ་ཅན་གྱི་རིམ་པ་གང་ཡང་ཡོད་མ་རེད་དེ། ཡིན་ནའི་མང་ཆེ་བ་ཅིག་གང་ཟག་གི་བདག་མེད་སྔོན་ལ་སྒོམ། དེའི་རྗེས་ལ་ཡ། གང་ཟག་གི་བདག་མེད་ནི་གོ་བ་ཡག་པོ་ཆགས་སོང་ན་དེ་ཆོས་གཞན་དག་ལ་ཕར་སྤོས་ནས་ཆོས་ཀྱི་བདག་མེད་སྒོམ་ཚུལ་འདུག་སེ་རེད། ལྷག་པར་དུ་དགག་བྱ་ངོས་འཛིན་སྐབས་ལ་ཡ། གང་ཟག་ལ་དམིགས་པའི་ངར་འཛིན་གྱི་དམིགས་ཡུལ་ངོས་བཟུང་ཡ་དང་། ཆོས་ལ་དམིགས་པའི་ངར་འཛིན་གྱི་དམིགས་ཡུལ་ངོས་བཟུང་ཡ་གཉིས་དེ་ལས་སླ་པོའི་ཁྱད་པར་བྱས་པ་ཡིན་ན། གང་ཟག་ལ་དམིགས་པའི་ངར་འཛིན་གྱི་དམིགས་ཡུལ་ངོས་བཟུང་ཡ་དེ་ཏོག་ཙམ་སྟབས་བདེ་བ་རེ་ཅིག་ཡོད་པ་ཡིན་ས་རེད། དེ་འདྲ་ཡིན་ཙང་གང་ཟག་གི་བདག་མེད་སྔོན་ལ་སྒོམ་ཡ་དེ་ལམ་རིམ་ཕལ་ཆེ་བ་ནང་ནས་གཅིག་གྱུར་རེད་ཟེར། ད་བྱང་ཆུབ་སེམས་དཔའ་དབང་པོ་ཞེ་དྲག་རྣོན་པོ་དེ་འདྲ་ཡིན་ན་གནས་ཚུལ་ལོགས་ཀ་རེད་མ་གཏོགས་གཞན་ང་རང་ཚོ་ལས་དང་པོ་བ་གི་མང་ཆེ་བ་ཅིག་གང་ཟག་གི་བདག་མེད་སྔོན་ལ་སྒོམ། ད་རང་རྒྱུད་ཀྱི་ངར་འཛིན་པའི་ངར་འཛིན་ལྷན་སྐྱེས་དེ། ལྷན་སྐྱེས་དེ་ལ་ཡང་ཐ་སྙད་པའི་ང་དང་། དགག་བྱའི་ང་གཉིས་ཆ་ལ་བསྲེས་ནས་སྣང་གི་ཡོད་རེད། སྣང་ཚུལ་ལ་བསྲེས་ནས་སྣང་གི་ཡོད་རེད་མ་གཏོགས། ཐ་སྙད་པའི་ངའི་སྣང་ཚུལ་འདི་རེད། དགག་བྱའི་ངའི་སྣང་ཚུལ་འདི་རེད་ཟེར་ནས་སྣང་ཚུལ་ཐ་དད་དུ་དབྱེ་བ་ཕྱེ་ཐུབ་ཡོད་མ་རེད། ཡུལ་སྣང་གཞན་དང་ཡང་འབྲེལ་བ་ཡིན་ཙང་། དེ་སྣང་ཚུལ་ཁོ་རང་ད་སྤྱིར་བཏང་སྣང་བ་དེ་རིགས་པའི་དགག་བྱ་ཡང་ཆགས་ཡོད་མ་རེད་དེ། ད་ཞེན་ཚུལ་ལམ་འཛིན་ཚུལ་དེ། འཛིན་པའི་སྐབས་ལ་ངར་འཛིན་ལྷན་སྐྱེས་ཀྱིས་ང་ཚོ་ལ་རྨི་ལམ་ཚུན་ཆད་ནས་ག་དུས་ཡིན་པ་ཡིན་ནའི་ངར་འཛིན་ལྷན་སྐྱེས་ཀྱིས་ང་ལ་འཛིན་སྟངས་དང་ཞེན་སྟངས་དེ། རང་ངོས་ནས་གྲུབ་པ་ཡོད་པའམ། རང་རྐྱ་བ་ཡོད་པ་ཅིག་ཁོས་ངེས་པར་དུ་འཛིན་ཚུལ་དེ་ཅིག་ཡོད་པ་དེ་བཤད་མ་དགོས་པ་རེད། དེ་བཞི་བརྒྱ་པའི་འགྲེལ་པའི་ནང་ཡོད་པ། དེ་ལུང་དེ་རྗེ་བདག་ཉིད་ཆེན་མོའི་བསྟན་བཅོས་མང་ཆེ་ནང་དྲངས་གནང་འདུག་ག་དེ་ལ་བདག་ཅེས་བྱ་བ་ནི་དངོས་པོ། དགོངས་དག་དེ་ལ་བདག་ཅེས་བྱ་བ་ནི་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོའི་རང་བཞིན་ཏེ། བདག་ཅེས་བྱ་བ་ནི་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོའི་རང་བཞིན་ཏེ། དེ་མེད་པ་ནི་བདག་མེད་པའོ། བྱས་ཙང་བདེན་པར་འཛིན་ཚུལ་དེ་ལས་སླ་པོ་ཅིག་བཤད་པ་ཡིན་ན། ག་འདྲས་ཞིག་ཡོད་རེད་ཟེར་ན། ང་ཟེར་ཡ་དེ་གདགས་གཞི་དང་། འདོགས་བྱེད་ཀྱི་མིང་དང་རྟོག་པ། རྒྱུ་དང་རྐྱེན་སུ་ལ་ཡང་རག་མ་ལས་པར། གདགས་གཞི་ལ་ལྟོས་མ་དགོས་མཁན། འདོགས་བྱེད་ལ་ལྟོས་མ་དགོས་མཁན། སུ་ལ་ལྟོས་མ་དགོས་མཁན། གང་ལ་རག་མ་ལས་པར། ང་ཟེར་ཡ་རྡོག་རྡོག་ཅིག་ཧྲང་ཧྲང་ཅིག་ཡོད་པ་ཅིག་སྣང་གི་ཡོད་རེད། ཞེན་གྱི་ཡོད་རེད། བྱས་ཙང་རག་ལུས་པ་དེ་རྟེན་འབྱུང་གི་རྣམ་གཞག་རེད་བ། རག་ལུས་པ་རྟེན་འབྱུང་གི་འགྲོ་སྟངས་ཡིན་ཙང་། རག་མ་ལུས་པའམ་མ་ལྟོས་པ་དེ་རྟེན་འབྱུང་གི་ལྡོག་ཕྱོགས་ཀྱི་འཛིན་སྟངས་དེ་རེད། བྱས་ཙང་རྟེན་འབྲེལ་ལ་ཡ་གོ་བ་ཕྲན་བུ་ཡོད་པ་ཡིན་ན། དགག་བྱ་ངོས་འཛིན་པའི་སྐབས་ལ་ཕན་ཐོགས་ཡོད་པ་ཞིག་རེད། གཞན་ང་ཚོས་མཚན་ཉིད་པའི་ཚིག་དེ་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་དགོས་རེད། རང་བཞིན་གྱིས་གྲུབ་པ། རང་ངོས་ནས་གྲུབ་པ། སྡོད་ལུགས་སུ་གྲུབ་པ། ཚུགས་ཐུབ་སུ་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་ད་དེ་ཚིག་མང་པོ་བེད་སྤྱོད་བཏང་དགོས་རེད་དེ། ཚིག་དེ་ཚོས་དོན་སྤྱི་ཡང་ན་སྒྲ་སྤྱི་ང་རང་ཚོ་བསམ་བློ་ནང་ཡག་པོ་ཅིག་ཤར་གྱི་འདུག་གས། ཤར་བ་ནང་བཞིན་བློ་ཡི་འགྱུར་བ་དེ་ངོས་བཟུང་ཐུབ་ཀྱི་འདུག་གས་ཟེར་བ་ཡིན་ན། དེ་ངོས་བཟུང་ཐུབ་ཡ་ཁག་པོ་ཞེ་དྲག་རེད། མཚན་ཉིད་པ་དཔྱད་སྒོམ་ཞེ་དྲག་མི་གནང་མཁན་དེ་ཚོའི་རིགས་ཡིན་པ་ཡིན་ན། ཞལ་ནས་གང་ག་ཆ་ཚང་གསུང་ཡ་ཡོད་པ་གང་ཞིག་ལ་ཐུགས་ལ་འཆར་ཡ་མེད་པ་དེ་འདྲས་ཡོང་སྲིད་པ་རེད། རྟགས་གསལ་བཏང་ནས་ལན་བརྒྱབ་པའི་སྐབས་ལ་གང་ག་མ་འདྲེས་པ་བཞིན་ཆ་ཚང་གསུང་ཡ་ཡོད་པ་ཡིན་ནའི། བློ་ཁ་ནང་དུ་ཕྱོགས་ནས་བློ་ལ་བརྟག་དཔྱད་བྱེད་པའི་སྐབས་ལ་དེ་ནི་མེད། སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེས་བཀའ་གནང་གི་ཡོད། རིན་པོ་ཆེའི་ཡོངས་འཛིན་ཉག་རིགས་ཀྱི་རྒན་ལོ་ཡག་ཞུ་ན་ཞུ་བ་རེད། ཁོང་རྗེས་མ་ར་སྟོད་མཁན་པོ་གནང་བ་རེད། དགེ་བཤེས་གཏོང་ཡག་གི་ལོ་ཁ་ཤས་ཅིག་སྔོན་ལ་ཡ་ད་གྲྭ་པ་རྒན་པ་གནང་གྲུབ་ནས་འཇང་དགུན་ཆོས་ཕེབས་དུས་ཅིག་ལ། འཇང་དགུན་ཆོས་ཀྱི་ར་སྟོད་ཀྱི་འདུ་ཁང་དེ་ནང་བུམ་པའི་ལྡོག་པ་རྟག་པ་ཡིན་པ་དེ་གཞི་ནས་ཐུགས་གོ་རྙེད་སོང་། གཞི་ནམ་རྒྱུན་ཆོས་ར་ནང་བུམ་པའི་ལྡོག་པ་རྟག་པ་ཡིན། བུམ་པ་དངོས་པོ་ཡིན། བུམ་པའི་ལྡོག་པ་ཞོག་ཟེར་ན་བུམ་པ་ཆོས་ཅན་ཟེར་དུས་སུ་ལབ་ཡག་དེ་ཁོ་བསྡུས་གྲྭ་ལྟ་མཁན་ཅིག་གིས་ལབ་ཤེས་ཀྱི་རེད་པ། ཡིན་ནའི་བུམ་པ་དངོས་པོ་ཡིན་པ་དང་བུམ་པའི་ལྡོག་པ་རྟག་པ་ཡིན་པ་དེ་བསམ་བློའི་ནང་ལ་གོ་བ་ཆགས་ནས་ཡ་ད་ལྡོག་པ་ཟེར་ཡ་དེ་འདི་བརྗོད་བྱ་དེ་རྟག་པ་རེད་སྟངས་འདི་རེད་ཤག་བུམ་པ་མི་རྟག་པ་རེད་སྟངས་འདི་རེད་ཤག་བསམ་བསམ་བློའི་ནང་ལ་གོ་བ་ཆགས་ཡ་དེ་དཀའ་ལས་ཁག་པོ་ཡིན་ས་རེད་བ། དེ་ནི་ཁ་ནས་ལབ་ཤེས་པ་གིས་བློ་ལ་གོ་བ་ཆགས་པའི་ངེས་པ་གང་ཡང་མེད་པ་རེད། དེ་ཙང་ང་ཚོས་བདེན་པར་གྲུབ་པ་དང་རང་ངོས་ནས་གྲུབ་པའི་ཚིག་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་དགོས་པ་རེད་དེ། ཚིག་དེ་དངོས་གནས་ང་རང་ཚོའི་ངར་འཛིན་ལྷན་སྐྱེས་ཀྱི་དགག་བྱ་དེ་འཛིན་པའི་སྐབས་ལ་ཡ་ག་འདྲས་ཅིག་འཛིན་གྱི་ཡོད་རེད། དེ་ཏག་ཏག་བསམ་བློའི་ནང་ལ་ངོ་འཕྲོད་ཡ་དེ་ད་དེ་ལ་དགག་བྱ་ངོས་འཛིན་ཟེར་དགོས་རེད་མ་གཏོགས། འདི་དགག་བྱ་རེད། འདི་དགག་བྱ་མ་རེད། འདི་རེད་ཟེར་ནས་ཚིག་ཁ་ནས་ལབ་ཤེས་པ་ཙམ་གྱིས་ཁ་ནས་ལབ་པ་དེ་ལ་དགག་པ་བརྒྱབ་བསྡད་པ་ཡིན་ནའི་བསམ་བློ་ནང་ངར་འཛིན་དེ་ལ་ཡ་ཕན་གནོད་དང་དེ་འདྲའི་མགོ་ལྕོག་ར་གས་ཐིག་མ་རེད་པ། འོ་དེ་འདྲ་སོང་བ་ཡིན་ཙང་ང་ཟེར་ཡ་ཅིག་སྣང་བའི་སྐབས་ལ་ཐ་སྙད་ཀྱི་ང་དང་དགག་བྱའི་ང་གཉིས་པོ་དེ་དབྱེ་བ་མ་ཕྱེ་བ་བྱས་ནས་སྣང་བ་གང་ཞིག་ལ་ཞེན་པའི་གནས་སྐབས་ལ་ཡ་ཨ་ནི་གང་ལ་ཡང་རག་མ་ལས་པ་ང་ཟེར་ཡ་ཞིག་གདགས་གཞི་འདོགས་བྱེད་རྒྱུ་དང་རྐྱེན་གང་ལ་ཡང་རག་མ་ལས་པ་རྡོག་རྡོག་ཅིག་ཡོད་དེ་ཁོ་ཞེན་གྱི་ཡོད་རེད། ད་དེ་བློའི་གནས་བབ་ལྷོད་པོ་རབ་ཅིག་གྱུར་པའི་སྐབས་ལ་རང་ག་བའི་སྐབས་ལ་ཡང་དེ་གསལ་པོ་ཞེ་དྲག་ཡོད་མ་རེད། ཁོང་ཁྲོ་དྲག་པོ་སྐྱེས་པ་དང་། འཇིགས་སྣང་ཆེན་པོ་ཡོང་བ་དང་། ང་རྒྱལ་ཆེན་པོ་སྐྱེས་པ། འོ་དེ་འདྲའི་སྐབས་ལ་ཡ་ཨ་ནི་ངའི་འཛིན་སྟངས་དེ་གསལ་པོ་ཞེ་པོ་ཅིག་དཔེར་ན་མི་གཅིག་གིས་སོ་སོ་ལ་ཡ་ཚིག་ངན་པ་རབ་ཅིག་ལབ། ཁྱེད་རང་རྐུན་མ་རེད། ཁྱེད་རང་མི་བསད་མཁན་རེད་ཟེར་རབ་དེ་འདྲའི་བདེན་པ་མ་ཡིན་པའི་སྐྱོན་འཛུགས་རབ་བྱས་པ་ཡིན་ན། ང་ལ་ཡ་འོས་ཤིང་འཚམས་པ་མ་ཡིན་པའི་སྐྱོན་བརྗོད་ཆེན་པོ་ཞེ་པོ་བྱས་སོང་། ང་དེ་འདྲ་མེད་བསམ་པའི་སྐབས་དེ་དུས་ང་ཡི་འཛིན་སྟངས། ཡང་མིན་ན་གཡང་ཁ་རབ་ཅིག་མར་ཟག་གྲབས་ཡོད་པ་ཡིན་ན། འཁོར་ལོ་རབ་ཏུ་བརྡབ་གྲབས་ཡོད་པ་དེ་གཡང་ཁ་ཆེན་པོ་ཅིག་མར་ཟག་གྲབས་ཡོད་པ་ཡིན་ན། ཟག་མཁན་གྱི་ང་དེ་ཕུང་པོ་དང་མཉམ་དུ་ཕུང་པོ་ལས་ཐ་དད། ཕུང་པོ་ལས་དོན་གཅིག་པ། ཕུང་པོ་དང་ཕུང་པོ་ལས་དོན་གཞན་པ་དེ་འདྲའི་ཁྱད་པར་གང་ཡང་ཡོད་མ་རེད། ང་ཟག་ས་རེད་བསམ་པའི་ང་གཅིག་གང་ལ་ཡང་རག་མ་ལས་པའི་སུ་ལ་ལྟོས་མི་དགོས་པའི་ང་རྡོག་རྡོག་ཅིག་ད་དེ་ལྟ་བུའི་ང་རྡོག་རྡོག་གི་རྣམ་པ་འཛིན་མཁན་གྱི་བློ་དེའི་འཛིན་སྟངས་ཀྱི་ཡུལ། ཡང་མིན་ན་རྣམ་པའི་ཡུལ། བློ་དེ་ཁོ་ཡོད་པ་ཡིན་ཙང་དགག་བྱ་གང་ཡང་མ་རེད་པ། རིགས་པའི་དགག་བྱ། བློ་དེའི་འཛིན་སྟངས་ཀྱི་ཡུལ། མེད་པ་ཅིག་ལ་ཡ་ཡོད་པར་སྒྲོ་བཏགས་ནས་འཛིན་བསྡད་པ། འོ་དེའི་འཛིན་སྟངས་ག་འདྲ་ཞིག་ལ་འཛིན་གྱི་འདུག་དེ་འཛིན་སྟངས་ཀྱི་ཡུལ་དེ་ག་འདྲ་ཞིག་རེད་འདུག་འོ་དེ་ངོ་འཕྲོད་པ་བྱེད་ཡ་དེ། དེ་ངོ་འཕྲོད་སོང་ན། ཨ་ནི་ལམ་སང་དེ་རྟགས་ཅན་བཙལ་ཡ་དེ་ལས་སླ་པོ་ཞེ་དྲག་རེད། དེ་འདྲའི་གི་གང་ལ་ཡང་རག་མ་ལས་པའི་ང་ཧྲང་ཡོད་ཅིག་འཛིན་པའི་འཛིན་སྟངས་ཀྱི་ཡུལ་དེ་ཡོད་མ་རེད་དེ། ཡོད་པ་ལྟ་བུ་ཅིག་བློས་སྒྲོ་བཏགས་ནས་བཞག་པ་ཡིན་ཙང་། ཨ་ནི་དེ་ཡོད་པ་ལྟ་བུ་སྣང་བའི་སྒྲོ་བཏགས་ ཆོས་དེ་བཙལ་ན། བཏགས་དོན་བཙལ་བའི་ཚེ་ན་ག་བ་དེ་ད་དེ་ཡོད་ན་བཏགས་དོན་བཙལ་ནས་རྙེད་དགོས་ཡ་ཅིག་རེད། གང་ཡིན་ཟེར་ན་གང་ལ་ཡང་རག་མ་ལས་པ་ཡོད་པ་ཡིན་ཙང་། རག་ལས་ནས་ལྟོས་གྲུབ་ཀྱི་བྱུང་བ་ཞིག་ཡིན་པ་ཡིན་ན། ཁོ་ད་ག་རང་འགྲིག་གི་རེད་མ་གཏོགས་དེ་བཙལ་བའི་སྐབས་ལ་རྙེད་དགོས་ཡ་ཡོད་མ་རེད། གང་ལ་ཡང་རག་མ་ལས་པ་ངར་འཛིན་ལྷན་སྐྱེས་ཀྱི་འཛིན་པ་ནང་བཞིན་ཅིག་ཡོད་པ་ཡིན་ན་ཁོ་ངེས་པར་དུ་བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་ཡོད་པ་ཅིག་དགོས་ཡ་ཆགས་བསྡད་ཡོད་རེད་པ། དེ་ཡིན་ཙང་དེ་ངོས་ཟིན་པའི་སྐབས་ལ་ཡ་ཨ་ནི་བཏགས་དོན་བཙལ་ཡ་ཡིན་ནའི་རེད། རྣམ་བདུན་དང་གཅིག་ཏུ་རེ་སོགས་གཏན་ཚིགས་ག་འདྲ་ཞིག་བཀོད་ཀྱི་ཡིན་ནའི་ཁོ་གཏན་ཚིགས་ཏག་ཏག་དེ་ཐོག་ལ་གནོད་བྱེད་དེ་ཐོག་ལ་འགྲོ་ཐུབ་ཡ་ཞིག་འདུག་ཟིན་པ་རེད། བྱས་ཙང་སྣང་བ་དང་ཞེན་པ་གཉིས་པོ་དེ་མཉམ་དུ་མཉམ་དུ་སླེབས་དུས་སྐབས་ལ་ཞེན་པའི་སྣང་བའི་ཡུལ་དེ་ངོས་བཟུང་ཡ། དེ་ཡིས་སྣང་བའི་ཡུལ་ལས་ཐ་དད་དུ་ཕྱེ་ནས་མཐོང་ཐུབ་ཡ་ཅིག་བྱུང་བ་ཡིན་ན། ཨ་ནི་དགག་བྱ་ཁྱབ་མ་ཆེ་བ་ཁྱབ་མ་ཆུང་བ་ཏག་ཏག་ཅིག་ངོས་བཟུང་ཐུབ་ཀྱི་ཡོད་པ་ཡིན་ས་རེད། བྱས་ཙང་དེ་འདྲས་ཟིན་པའི་ཚུལ་ན་ཨ་ནི་དེ་ངོས་ཟིན་སོང་ན་ཨ་ནི་དེ་ལ་ཡ་བཏགས་དོན་བཙལ་བའི་སྒོ་ནས་རྣམ་བདུན་གྱི་རིགས་པའི་སྒོ་ནས་རྟེན་འབྲེལ་གྱི་རིགས་པའི་སྒོ་ནས་ག་འདྲས་སེ་དགག་ཡིན་ནས་ཨ་ཚུགས་ཟིན་ནས་བཀག་བཀག་ནས་ད་དེ་ལྟ་བུ་ཅིག་མི་འདུག་བསམ་པས། སྟོང་རྐྱང་ཅིག་སྟོང་པའི་རང་བཞིན་ཅིག་ཨ་ནི་བློ་ལ་འཆར་སོང་ན། ད་ལྟ་བའི་གོ་བ་དང་པོ་ར་བ་རྙེད་པ་ཡིན་པ་རེད། དེ་བློ་ལ་འཆར་བ་དང་མཉམ་དུ་ཨ་ནི་ལམ་སང་དེ་མེད་པའི་རྒྱུ་མཚན་གྱིས་གདགས་གཞི་དང་འདོགས་བྱེད་ལ་བརྟེན་པའི་ཨ་ནི་ང་ཐ་སྙད་པ་ཅིག་ག་འདྲས་སེ་ཡོད་རེད། དེ་ལམ་སང་བློ་ད་ག་རང་གིས་དྲང་ཐུབ་པ་བྱུང་བ་ཡིན་ན། ཨ་ནི་དངོས་གནས་དྲང་གནས་ད་ལྟ་བ་རྙེད་པས། གཞན་དགག་པའི་སྟོང་ཚང་དེ་ཤར་བའི་གང་ཞིག་ལ། སྟོང་ཚང་དེ་ཤར་བའི་བློ་ཡི་བྱེད་པས་ཨ་ནི་རྟེན་འབྱུང་བཏགས་ཡོད་ཙམ་དུ་གྱུར་པའི་ཐ་སྙད་པའི་ང་། ད་ཐ་སྙད་པའི་ང་། ཐ་སྙད་པའི་ང་དེ་ཡག་པོ་ཅིག་ངོས་མ་ཟིན་པ་ཡིན་ན། དེར་སང་ཉིན་ཐ་སྙད་ཚད་གྲུབ་མེད་པར་སྒྲུབ་མཁན་གྱི་རྒོལ་བ་ཕལ་ཆེ་བ་ཞིག་གིས་ནོར་ས་དེ་ག་པར་ནོར་བ་རེད་ཟེར་ན། ཐ་སྙད་ཚད་གྲུབ་དེ་རིགས་པས་དཔྱད་བཟོད་པ་ཅིག་རིགས་པས་དཔྱད་བཟོད་པ་ཅིག་ཡིན་ཤག་ཤག་རེད་ཅེས་དཔྱད་ཡོད་དོ། དགེ་འདུན་ཆོས་འཕེལ་གྱིས་ཐ་སྙད་ཚད་གྲུབ་དགག་ཡ་རིགས་པ་མང་པོ་ཞེ་པོ་བཏང་ཡོད་རེད། དེ་ཚང་མ་ལ་བལྟས་ལ་ཧ་ལ་ཁར་བལྟས་ན་ལན་རྒྱབ་ཁག་པོ་དེ་འདྲ་ཡོད་རེད་དེ། ཞིབ་ཚགས་པོ་དེ་བལྟས་པ་ཡིན་ན་ཁོའི་རིགས་པ་དེ་ཚོ་གང་ག་ལོ་བཏགས་དོན་བཙལ་ཚུལ་གྱི་རིགས་པའི་མཉམ་དུ་འགྲོ་ཡོད་རེད་མ་གཏོགས། ཐ་སྙད་དུ་ཡོད་ཚུལ་དེ་ལ་ཡང་གནོད་པའི་རིགས་པ་སྐྱེས་ཡོད་མ་རེད། ཡོད་མེད་བློ་ཡིས་བཞག་པའི་ཤེས་བྱ་དང་། བདེན་རྫུན་ཡུལ་ལ་ལྟོས་པའི་ཚད་མ་གཉིས། གཅིག་གིས་རྫུན་ཕུག་གཅིག་ལ་ལྟོས་མཐོང་ནས། ཐ་སྙད་ཚད་གྲུབ་འཛིན་པའི་བློ་མ་བདེ་ཟེར། འོ་དེ་ནི་དེ་དུས་ནི་སྙན་པོ་ཞེ་དྲག་ཡོད་རེད། ཨེ་ནས་དེ་ཚོ་གང་ག་ལོ་དཔྱད་སྟངས་དེ། ཐ་སྙད་ཚད་གྲུབ་ཡོད་པ་ཡིན་ན། རིགས་པས་དཔྱད་བཟོད་ཡིན་དགོས་ཀྱི་ཡོད་པ་ཅིག་ལབ་ཀྱི་ཡོད་མ་རེད་དེ། བསམ་བློའི་ཕུག་ཐུབ་པ་ཅིག་ལ་ཡ་ཨ་ནི་ཡོད་ན་ག་འདྲ་ག་འདྲ་ཟེར་བ་ད་དེ་འཐད་ཀྱི་མི་འདུག་ཟེར་ནས། གདགས་གཞི་ཐོག་ནས་འཐད་ཀྱི་འདུག་ཟེར་རོ་ཅི་ཅི། ལྷན་སྐྱེས་ཀྱི་བློ་ལ་ཡིད་ཆེས་མི་འདུག་ཟེར་རོ། ལ་སོགས་པ་ལ་སོགས་པ་ད་ཁོས་ཁ་བདེ་པོ་ཡིན་ཙང་མང་པོ་བཤད་ཡོད་དེ། གང་ལྟར། ཐ་སྙད་དུ་ཡོད་ཚུལ་དེ་རྗེ་རིན་པོ་ཆེས་སྟབས་བདེ་པོ་ཞིག་གསུངས་འདུག་ཨང་། ཐ་སྙད་པའི་ཚད་མ་ལ་གྲགས་པ། ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ། དོན་དམ་དཔྱོད་བྱེད་ཀྱི་རིགས་པས་ཀྱང་མི་གནོད་པ། ད་འདི་གསུངས་ཏེ་ཚང་གསུངས་པ་ཡིན་ན། ཨ་ནི་ཁོ་ཐ་སྙད་ཟེར་ཡ་དེ་གཞུང་ནང་ནས་ད་ག་རེ་སོབ་སོབ་པོ་བྱས་ནས་བཞག་དགོས་རེད། སོབ་སོབ་བྱས་ནས་བཞག་དགོས་རེད་མ་གཏོགས། དཔེར་ན་ང་ཚོས་ཟླ་བ་12ཀྱི་ཡུན་ཚད་ཅན་གྱི་ལོ་ཟེར་ཡ་རེད་ཟེར། ཆུ་ཚོད་24ཡུན་ཚད་ཅན་གྱི་ཉི་མ་ཟེར་ཡ་རེད་ཟེར། དེ་འདྲས་ཀྱི་ཡུན་ཚད་ཅན་གྱི་དུས་ཚོད་ཅིག་ཡོད་རེད། ད་དེ་ཡུན་ཚད་ཅན་གྱི་དུས་ཚོད་དེ་ཡོད་རེད། ད་རང་ཞོགས་པའི་ཆུ་ཚོད་དང་པོ་ནས་སང་ཉིན་ཆུ་ཚོད་དང་པོ་བར་དུ། ཆུ་ཚོད་24ལ་ཕྱེ་བའི་ཡུན་ཚད་ཀྱི་དུས་ཅིག་ཡོད། འདི་ཐ་སྙད་དུ་ཡོད་ཚུལ་དང་རེད་འདུག་བཞག་དགོས་མ་གཏོགས། ད་དེ་ག་དུས་གྲུབ་ཀྱི་འདུག་ག་དུས་འགག་གི་འདུག་བལྟས་པ་ཡིན་ན། རེ་ཞིག་སོང་ལ་མི་འགྲོ་སྟེ་མ་སོང་བ་ལ་འགྲོ་བ་མེད། དེ་རིགས་པས་དཔྱད་སྟངས་ཅིག་བྱས་པ་ཡིན་ན་ཁོ་ག་བ་ལས་རྙེད་ཡ་ཡོད་མ་རེད། དེ་རྙེད་དགོས་ཡོད་མ་རེད། བྱས་ཙང་ཁ་ཤས་དོན་དམ་དཔྱོད་བྱེད་ཀྱི་རིགས་པས་བཀག་པ་ནང་བཞིན་ཐ་སྙད་དུ་རང་བཞིན་གྱིས་ཁེགས་འགྲོ་ཡ་དེ་འདྲས་ཡོད་རེད། དཔེར་ན། མཐའ་བཞི་ལས་སྐྱེ་བ་ལྟ་བུ་ཡིན་ན། མཐའ་བཞི་ལས་སྐྱེ་བའི་ཁོ་རང་ཕྱོགས་སྔ་ཁོ་རང་གི་འདོད་ཚུལ་དེ་ཐ་སྙད་དུ་མེད་པ་ཅིག་འདུག་པ་རེད་བ། དེ་ཡིན་ཙང་དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས་བདག་དང་གཞན་ལས་སྐྱེ་བར་རིགས་པ། རིགས་དེ་ཐ་སྙད་དུ་ཡང་རིགས་མེད་པས་ཁྱོད་སྐྱེ་བ་གང་ཡིན་པ། དེ་ལྟ་བུ་དེ་དོན་དང་ཐ་སྙད། དོན་དམ་པ་དང་ཐ་སྙད་གཉིས་ཀ་ལ་རིགས་པ་གཅིག་གིས་འགལ་འགྲོ་བ་དེ་འདྲ་ཡོད་རེད། ད་དེ་འདྲའི་མ་ཡིན་པའི་སྤྱིར་སྐྱེ་བ་ཙམ་དང་། སྤྱིར་རྒྱུ་དང་རྐྱེན་ལས་འབྲས་བུ་སྐྱེ་བ་ཙམ་དེ་རིགས་པའི་དཔྱད་བཟོད་ལ་དགོས་ཀྱི་ཡོད་མ་རེད་དེ། ཐ་སྙད་པའི་ཚད་མ་ལ་གྲགས་ཤིང་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་བྱུང་བ་ཡིན་ན་ཁོ་ད་ག་སེ་བཞག་ཅིག་དེ་དཔང་པོ་བྱས་ནས་བཞག་ཡ་རེད། ད་དེ་གཉིས་པོ་དེ་ཨ་ནི་གཅིག་གྲོགས་ལ་གཅིག་འགྲོ་ཡ་བྱུང་བ་ཡིན་ན་ད་ལྟ་བའི་གནད་དེ་ཡག་པོ་ཞིག་ཕྱིན་གྱི་ཡོད། ཕྱིན་པས་ད་མགོ་རབ་ཚུགས་རེད་བསམ་འདུག་འོ་ད་དེ་ཡན་ཆད་ཀྱི་དེ། དམིགས་རྣམ་སྐྱོང་སྟངས་ད་དེ་ག་ཚད་འགྲིག་མེད་འགྲོ། འོ་འདུག་ཟེར་ནས་ཡང་ནས་ཡང་དུ་ཨ་ནི་དགག་བྱ་ངོས་འཛིན་པའི་ཐབས་ཤེས་བྱེད། ཨ་ནི་ངོས་ཟིན་སོང་ན་འདི་འགོག་བྱེད་ཀྱི་རིགས་པ་བཀོད། འགོག་བྱེད་ཀྱི་རིགས་པ་དེ་ཡིས་དགག་བྱ་ཁེགས་པ་དང་དུས་གཅིག་ཏུ་ཐ་སྙད་ཀྱི་རྒྱུ་འབྲས་བསླུ་བ་མེད་པ་དེ་ཡིས་རིགས་པ་ད་གའི་ནུས་ཤུགས་ཀྱིས་སྒྲུབ་ཐུབ་ཀྱི་འདུག་པས། སྒྲུབ་ཐུབ་ཀྱི་མེད་ན་དེ་སྒྲུབ་ཐུབ་ཡག་གི་ཐབས་ཤེས་བྱེད། འོ་འདུག་བྱས་ཨ་ནི་ལྷ་དང་བླ་མ་ལ་གསོལ་བ་བཏབ་འདུག་བྱས་པ་ཡིན་ན་ཨ་ནི་ངེས་པར་དུ་ལྟ་བའི་གནད་ལ་གོ་བ་ཆེན་པོ་ཆགས་ཐུབ་ཡག་གི་རེ་བ་ཡོད་རེད་བསམ་འདུག་དེ་དཀའ་ལས་ཁག་པོ་རེད་ཟེར་ནས་བཞག་བཞག་པ་ཡིན་ན་ཡོང་ཡག་གི་ཡོད་མ་རེད་དེ། དཀའ་ལས་ཁག་པོ་ཡིན་པ་ཡིན་ན་ཡང་ནས་ཡང་དུ་འབད་པ་བྱས་པ་ཡིན་ན་ཏན་ཏན་བློ་ལ་ཡར་སྐྱེད་འགྲོ་ཡ་ཡོད་པ་དེ་དངོས་གནས་རང་ཡིན་ས་རེད། ད་དེའི་རྗེས་ལ་ཡ་ས་བཅད་ཐ་མ། རྩ་བའི་ས་བཅད་ཐ་མ། བཞི་པ། ངེས་པ་རྙེད་ནས་སྒྲུབ་པ་ལ་ཞུགས་པར་གདམས་པ་ཟེར་དེ་རེད། ད་ལམ་གྱི་གཙོ་བོ་རྣམ་གསུམ་གྱི་གོ་བ་ཡག་པོ་ཞིག་ཆགས་སོང་ན། ཨ་ནི། ཉམས་ལེན་ཡག་པོ་བྱེད་དགོས་རེད་ཟེར་ནས་དེ་གདམས་ངག་ནི་ཐ་མ་དེ་རེད། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི་གནད་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ། དབེན་པ་བསྟེན་ཏེ་བརྩོན་འགྲུས་སྟོབས་བསྐྱེད་ནས་གཏན་གྱི་སྣོན་མ་མྱུར་དུ་སྒྲུབས་ཤིག་གོ་ཟེར་ནས་འོ་ད་དེ། ཤོ་ལོ་ཀ་14་པ་ཐ་མ་དེ་རེད། དེ་ལྟར་བྱས་ནས་དེ་སྒྲ་ཐ་སྙད་དབང་གིས་འདས་པ་བྱས་གོང་དུ་སོང་ཟིན་པའི་གནས་ཚུལ་བཅས་ལ་ཡང་དེ་ལྟར་བྱས་ནས་གསུངས། ལམ་གྱི་གཙོ་བོ་རྣམ་གསུམ་གྱིས། ལམ་ཐམས་ཅད་ཀྱི་གཙོ་བོར་གྱུར་པ། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་གསུམ་པོ་དེའི་གནད་རྣམས། གནད་ཟེར་དུས་སྐབས་ལ་སྤྱི་ཡོངས་ཀྱི་གོ་བ་གཅིག་དང་། ཨ་ནི་དེའི་གནད་འགག་ཡོད་པའི་གོ་བ་གཅིག་དོན་གྱི་གནད་ཟེར་ཡ་དེ་ལྟར་རིགས་པའི་རང་གིས་ཇི་བཞིན་རྟོགས་པའི་ཚེ་ཨ་ནི་སོ་སོས་ཐོས་པ་དང་བསམ་པ་བྱས་ནས་ཡག་པོ་ཅིག་རྟོགས་སོང་ན་རང་གིས་ཇི་བཞིན་རྟོགས་པའི་ཚེ། དེ་ནས་རྣམ་གཡེང་གི་དབང་དུ་མ་སོང་བར་དབེན་པ་བསྟེན་ཏེ། ད་དབེན་པ་ཟེར་ཡ་དེ་ཕྱིའི་དབེན་པ་དང་ནང་གི་དབེན་པ་གཉིས་གསུང་དགོས་པ་རེད། ཕྱིའི་དབེན་པ་ཟེར་ཡ་དེ། གྲོང་ཁྱེར་དང་གྲོང་རྡལ་ལ་སོགས་པ་འདུ་འཛི་ཆེན་པོ། འགྲུལ་བཞུད་མང་པོ། མི་མང་པོ་དེ་འདྲ་ཡོད་ས་མ་ཡིན་པ། གནས་དབེན་པ། རྣལ་འབྱོར་བདེ་བའི་ཡོ་བྱད་ལྡན་ཟེར་ནས་ང་ཚོ་ཞི་གནས་སྒྲུབ་པའི་སྐབས་ལ་ཡ། ས་གཙང་བ་དང་ཆུ་གཙང་བ། ཆུ་གཙང་དང་ལ་སོགས་པ་ཡོད་པ་འོ་དེ་འདྲས་བྱས་ནས། བསམ་གཏན་ལ་བར་ཆད་མེད་པའི། ལྷག་པར་དུ་སྐྱེ་བོ་མང་པོའི་འགྲུལ་བཞུད་དང་། བསམ་གཏན་གྱི་ཚེར་མ་དགྲ་ཡིན་པས། དགྲ་མང་པོ་མེད་ས་འོ་དེ་འདྲ་ཅིག་ལ་ཡིན་གཅིག་མིན་གཅིག་སྐད་ཅོར་འུ་ཅོར་མང་པོ་མེད་ས་ཅིག་འགྲོ་དགོས་རེད། ད་ད་རེས་སང་ཉིན་དེང་རབས་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ཁོར་ཡུག་སྐད་ཆ་བཤད་མཁན་དེ་ཚོས། སྒྲ་གི་ཁོར་ཡུག་འབག་བཙོག་བྱེད་ཀྱི་འདུག་ཟེར་མང་པོ་ལབ་ཀྱི་ཡོད་རེད་པ། བྱས་ཙང་དེ་ལྟ་བུ་སྒྲ་སྐད་ཆེན་པོ་ཡོད་ས། མེ་འཁོར་འབབ་ཚུགས་ཀྱི་གཡས་གཡོན་ལྟ་བུ་དང་། གནམ་གྲུ་འབབ་ཚུགས་ཀྱི་གཡས་གཡོན་ལྟ་བུ་དེ་འདྲ་ཡིན་ན། མཚན་ནག་གང་ལ་གཉིད་ཡང་ཁུག་མ་ཐུབ་པ་དེ་འདྲ་ཡོང་གི་འདུག་པ། དེ་འདྲ་མ་ཡིན་པ་ད་གནས་དབེན་པ། ད་དབེན་པ་གཙོ་བོ་དེ་ནང་གི་དབེན་པ་དེ་རེད། མི་མེད་ལུང་མེད་ཀྱི་ས་ཆ་དབེན་པ་ཡག་པོ་ཞེ་པོ་ཅིག་བསྡད་ཡོད་པ་ཡིན་ནའི། རྣམ་རྟོག་གི་ནང་ལ་མི་དྲན་དགུ་དྲན་ཤ་སྟག་དྲན་བྱས། བློའི་དབེན་པ་དེ་བསྟེན་མ་ཐུབ་པ་ཡིན་ན་ཨ་ནི་གས་མ་ཕན་པ་རེད་པ། ལོ་ཙཱ་རིན་ཆེན་བཟང་པོས་མཚམས་རིམ་པ་གསུམ་བཅད་བྱས་ནས་མཚམས་ཐོ་དེ་ཚོ་ནང་འདུག་བཞག་དང་། མཚམས་ཐོ་འདིའི་ནང་ལོགས་ལ་ཡ་ཨ་ནི་ག་རེ་ཡིན་ན། རང་དོན་དོན་གཉེར་གྱི་བློ་སྐྱེས་པ་ཡིན་ན་ཨ་ནི་ཆོས་སྲུང་རྣམས་ཀྱིས་མགོ་བོ་ཁོས་ཤིག་ཟེར། ད་མཚམས་འདིའི་ནང་ལོགས་ལ་ཡ་ཐ་མལ་གྱི་སྣང་ཞེན་སྐྱེས་སོང་ན་ཆོས་སྲུང་རྣམས་ཀྱིས་མགོ་བོ་ཁོས་ཤིག་བསམ་བློའི་ཁྱད་པར། མཚམས་བཅད་ནས། ད་ངས་མཚམས་བཅད་ཟེར་ཡ་དེ། མཚམས་བསྡད་པ་ཡིན་ཟེར་ཡ་དེ་ད་ག་ཅིག་སྒོ་རྒྱག་ནས་འཛུལ་བསྡད་པ་ཙམ་མ་ཡིན་པ། བསམ་བློའི་ནང་ལོགས་ལས་རྣམ་རྟོག་གི་བློ། མ་འོས་པ་ཉོན་མོངས་པའི་རང་བཞིན་ཅན་གྱི་བློ་དེ་ཚོ་མི་སྐྱེ་ཡ་གི་ཐབས་ཤེས་བྱས། དགེ་བཤེས་དཔལ་མགོན་གྱིས་གསུངས་པ་ནང་བཞིན་རེད། སེམས་ཀྱི་མཁར་སྒོ་ན་གཉིད་པའི་མདུང་ཐུང་བྱས་ནས་ནི་བསྡད་པ་རེད་མ་གཏོགས་ལས་ཀ་བྱེད་མཁན་མེད། བྱས་ནས། བློ་ཡི་དབེན་པ་བསྟེན་ཡ་དེ་གལ་ཆེན་པོ་རེད། དབེན་པ་བསྟེན་ཏེ། ད་བརྩོན་འགྲུས་སྟོབས་བསྐྱེད་ནས། དབེན་པ་བསྟེན་པ་རྐྱང་རྐྱང་གིས་ཕན་གྱི་ཡོད་མ་རེད། བརྩོན་འགྲུས་ཀྱི་སྟོབས་བསྐྱེད་དགོས་པ་རེད། བརྩོན་འགྲུས་ཀྱི་སྟོབས་བསྐྱེད་ཟེར་ཡ་དེ། ལམ་གྱི་གཙོ་བོ་རྣམ་གསུམ་ལ་ཡ། སྒྲུབ་པ་ཉམས་ལེན་བྱེད་ཡ་ལ་སྤྲོ་བའི་སེམས་ཅིག་དགོས་རེད། སྤྲོ་བའི་སེམས་རྫོགས་མཐའ་མེད་པ་ཅིག་ཕར་ཕྱིན་དྲུག་པོ་དྲུག་ལྡན་དུ་ཉམས་ལེན་བྱེད་ཚུལ་ད་ལྟ་མདོ་སྡེ་རྒྱན་ནས་གསུངས་པ་དེ་ཚོའི་སྐབས་བྱས་པ་ཡིན་ན། བརྩོན་འགྲུས་དེ་བསོད་ནམས་དང་ཡེ་ཤེས་ཚོགས་གཉིས་ཀའི་ཆར་གཏོགས་པ་ཡིན་ཟེར་ནས་གསུང་གི་འདུག་བ། བྱས་ཙང་བརྩོན་གང་དགེ་ལ་སྤྲོ་བའོ་ཟེར། བརྩོན་འགྲུས་རྩོམ་མཁན་གྱི་མི་དེ་ལ། དཀའ་ལས་ཁག་ཡ་ཡོད་མ་རེད། ལྷག་པར་དུ་ལུས་སེམས་ཤིན་སྦྱངས་ཀྱི་གནས་བབ་ཐུག་མེད་ཕྱིན་པ་ཡིན་ན་ནི་ཁོ་རང་བཞིན་དཀའ་ལས་ཁག་ཡ་མེད་པ་རེད། ལར་ནས་བརྩོན་འགྲུས་ཡོད་མཁན་གྱི་མི་ཅིག་ཡིན་ན་དཀའ་ལས་ཁག་ཡ་ཡོད་མ་རེད། དཀའ་ལས་ཁག་གི་ཁག་གི་ལས་ཨུ་ཚུགས་བྱས་ནས་བྱེད་བསྡད་དེ་བརྩོན་འགྲུས་མ་རེད། སྡུག་རུས་ཟེར་ཡ་དེ་རེད། སྡུག་རུས་ཟེར་ཡ་དེ་སྡུག་སྦྱོང་གི་བཟོ་འདྲ་ཞིག་རེད། ག་ཚོད་བྱས་པ་ཡིན་ན། དཀའ་ལས་ཁག་གི་ཡོད་དེ་ད་དུང་ཁོ་དམིགས་ཡུལ་རབ་ཅིག་བཟུང་ནས་ད་འདི་ང་བྱེད་འོ་གཉིད་ཁུག་གི་ཁུག་གི་ལས་ཡར་ལངས་ན་དྲག་གི་འདུག་བས་ཇ་འཐུང་ན་དྲག་གི་འདུག་ཅེས་དེ་འདྲའི་བརྩོན་འགྲུས་ཡོད་མཁན་གང་ཟག་དེ་ལ་གཉིད་ཡོང་གི་མ་རེད། ཁོ་ནམ་ཞིག་ཆ་སྟོད་སྨད་ལས་གཞན་པའི་གཉིད་ཉལ་བའི་གོ་སྐབས་དེ་ལ་མ་གཏོགས། ཨ་ནི་དཀའ་ལས་ཁག་ན་གལ་ཡོད་མ་རེད། བརྩོན་འགྲུས་ཀྱི་སྟོབས་བསྐྱེད་གསུང་ཡ་འདུག་རེད། བརྩོན་འགྲུས་སྟོབས་བསྐྱེད་ཟེར། བརྟན་ཅིང་འདུན་མ། བརྟན་ཅིང་འདུན་མ་ཟེར་ཡ་དེ་སངས་རྒྱས་ཀྱི་གོ་འཕང་ལ་གཟིགས་པ་རེད། སངས་རྒྱས་ཀྱི་གོ་འཕང་ལ་བརྟན་ཅིང་འདུན་མ་ཟེར་ད་མཐར་ཐུག་གི་ཐོབ་བྱ་ད་དེ་ལས་ལྷག་པ་ཅིག་དེར་འགྲུབ་ཡ་མེད་པ། གཞན་དོན་སྒྲུབ་པའི་ཆ་རྐྱེན་ལ་ཡ་ཨ་ནི་བྱང་ཆུབ་ཀྱི་གོ་འཕང་ལས་ལྷག་པ་ཅིག་མེད་པ་ཡིན་ཙང་དེ་ལྟ་བུའི་བརྟན་ཅིང་འདུན་མ་བྱང་ཆུབ་དེ་མྱུར་དུ་སྒྲུབས་ཤིག་གོ། མགྱོགས་པོ་སྒྲུབ་དགོས་རེད་མ་གཏོགས་ནམ་འཆི་ལ་ངེས་པ་མེད་པ་ཡིན་ཙང་བྱ་ལོང་བྱེད་ལོང་ཡོད་པའི་བསམ་བློ་བཏང་ན་ཨ་ནི་ཡོང་ཡ་ཡོད་མ་རེད། མྱུར་དུ་སྒྲུབས་ཤིག་གོ། དེ་མགྱོགས་པོ་འཕྲལ་དུ་སྒྲུབ་དགོས་རེད། འོ་དུ་གདམས་གདམས་པ་རེད། བོ་ཞེས་པ་དེ་ཉེ་བའི་ཚིག་སྔགས་ཀྱི་དབང་འདི་ཚོའི་སྐབས་ལ་བོ་བོ་ཞེས་པའི་ཚིག་དེ་ཡང་ཡང་བེད་སྤྱོད་གནང་གི་འདུག་ང་། བྱས་ཙང་སློབ་མ་ཚོས་རང་གི་བླ་མ་ལ་ཉེ་བའི་ཚིག་གིས་འབོད་པའི་སྐབས་ལ། ཕ་བླ་མ་རྡོ་རྗེ་འཆང་ཟེར་ཡ་རེད། ཡབ་ཆེན་ཆོས་ཀྱི་རྒྱལ་པོ་ཟེར་ཡ་རེད། ཕ་ཡི་མིང་ནས་འབོད་ཡ་དང་། བླ་མས་རང་གི་སློབ་མ་ལ་ཡ། ཨ་ནི་ཉེ་བའི་ཚིག་རྒྱབ་དུས་སྐབས་ལ་བོ་ཟེར་བྱས་ནས་བོ་ཁྱོད་སུ་ཡིན་གསུང་ཡ་གི་བཟོ་འདྲ་བོ། འོ་འདུག་བྱས་ནས་དེ་འདུག་ཟིན་པ་རེད། ཞེས་པ་འདི་ནི་ད་དེ་བརྩོན་པ་མཐར་ཕྱིན་པའི། བརྩོན་པ་མཐར་ཕྱིན་པའི་བྱ་བ་དེ་རེད། ད་ས་བཅད་ཐ་མ་བརྩོན་པ་མཐར་ཕྱིན་པའི་བྱ་བ་དེ། ཞེས་པ་འདི་ནི་མང་དུ་ཐོས་པའི་དགེ་སློང་བློ་བཟང་གྲགས་པའི་དཔལ་གྱིས་ཚ་ཁོ་དབོན་པོ་ངག་དབང་གྲགས་པ་ལ་གདམས་པའོ་ཟེར་ད་དེ་མཛད་བྱང་དེ་རེད། རྗེ་བདག་ཉིད་ཆེན་པོའི་མཛད་བྱང་དེ་ཚོ་ནང་ལོགས་ལ། མང་དུ་ཐོས་པ་དང་། སྒྲུབ་ལ་གཞོལ་བ། འོ་དེ་ཡང་ཡང་ཡོང་དེ་རང་བཞིན་བརྗོད་པའི་གནས་སྟངས་ཅིག་རེད། རྗེ་བདག་ཉིད་ཆེན་པོ་རང་གི་རྣམ་ཐར་གསུངས་པའི་སྐབས་ལས། དང་པོ་རྒྱ་ཆེར་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། འོ་གསུངས་པ་ནང་བཞིན་མང་དུ་ཐོས་པ། སྤྱིར་བཏང་། མང་དུ་ཐོས་པ་ཟེར་དེ། སངས་རྒྱས་ཞལ་བཞུགས་པའི་སྐབས་ནས་དགེ་སློང་ཚོས་གཅིག་གིས་གཅིག་ལ་ཆེད་དུ་བརྗོད་པའམ་མཆོད་པར་བརྗོད་པའི་སྐབས་ལ་ཡང་མང་དུ་ཐོས་པ་འདུལ་བ་འཛིན་པ། མང་དུ་ཐོས་པ་ཟེར་རྒྱ་གར་གྱི་གནའ་སྔ་མོའི་སྐད་ཆ་བཤད་སྟངས་དེ་རེད། མཁས་པ་དེ་ཚོ་ལ་ཡང་མང་དུ་ཐོས་པ་ཟེར་ནས། བ་ཧུ་ཤྲུ་ཏི་ཟེར་ཡག་གི་ཚིག་དེ་ཁོ་ཡོངས་གྲགས་རེད། དེ་འདྲ་ཡིན་ཙང་རྗེ་བདག་ཉིད་ཆེན་པོས་ཞེས་པ་འདི་ནི་མང་དུ་ཐོས་པའི་དགེ་སློང་བློ་བཟང་གྲགས་པའི་དཔལ་གྱིས་ཚ་ཁོ་དབོན་པོ་ངག་དབང་གྲགས་པ་ལ་གདམས་པའོ། ཚ་ཁོ་དབོན་པོ་ངག་དབང་གྲགས་པ་ཞུ་མཁན་དེ་རྗེ་རིན་པོ་ཆེའི་སློབ་མ་ལྔ་ཚར་བཞི་ཟེར་ནས་ལབ་ཀྱི་རེད། ལྔ་ཚར་ཟེར་དུས་སྐབས་རྗེ་བདག་ཉིད་ཆེན་མོ་དབུས་ལ་ཕེབས་ནས་གསན་བསམ་སློབ་གཉེར་གནང་བཞིན་པའི་སྐབས། དགུང་ལོ་ཆེན་པོ་མ་ཕེབས་པ་དང་། ད་ག་ནང་བཞིན་མཁས་པའི་གྲགས་པ་ཡང་ཆེན་པོ་ཞེ་དྲག་མེད་པའི་སྐབས་ལ། དང་པོ་དེ་ག་ནས་སློབ་མ་གནང་མཁན། རྗེ་རིན་པོ་ཆེའི་སློབ་མ་ཚོ་གྲངས་ཀ་བརྒྱབ་པའི་སྐབས་ལ་ཡང་ལྔ་ཚར་བཞི་ཟེར་ནང་གི་དང་པོ་དེ་ཚ་ཁོ་དབོན་པོ་ངག་དབང་གྲགས་པ་ཞུ་མཁན་དེ་རེད། དེ་རྒྱལ་རོང་ནས་འཁྲུངས་པ་ཅིག་རེད་ཤག་རྒྱལ་རོང་གི་ཚ་ཁོ་ཅོག་ཙེ་ཟེར་ཡག་གི་ལུང་པ་ཅིག་དེ་ནས་འཁྲུངས་པ་བྱས། ཕལ་ཆེར་རྗེ་རིན་པོ་ཆེ་བྱ་བྲལ་ལ་གཤེགས་པའི་སྐབས་ལ་ཁོ་རང་ཕ་ཡུལ་ལ་མར་ཕེབས་ཟིན་པ་ཞིག་རེད། རྒྱལ་རོང་གི་ཁུལ་ལ་ཡང་རྗེ་རིན་པོ་ཆེའི་བསྟན་པ་སྤེལ་ཡག་དང་ལྷག་པར་དུ་དགེ་འདུན་གྱི་སྡེ་མང་པོ་བཙུགས་གནང་ཡག་དེ། བསྟན་པའི་བྱ་བ་རླབས་ཆེན་མཛད་མཁན་ཅིག་གྲས་རེད་ཤག་རྗེ་རིན་པོ་ཆེ་ཞེ་པོ་གི་ཐུགས་ཐག་ཉེ་པོ་གནང་ས་ཅིག་གི་སློབ་མ་ཅིག་རེད། ཕལ་ཆེར་སློབ་མ་གཞན་པ་སུ་ལ་ཡང་དེ་འདྲའི་གསུང་ཡོད་འགྲོ་མེད་འགྲོ། སློབ་མ་ཁ་ཤས་ལ་ཡང་ཕྱག་བྲིས་གནང་པ་དེ་འདྲའི་ནང་ཉེ་ཆར་དང་སྤང་ལ་བཅིབས་པ་ནང་བཞིན། སུས་བདུད་རྩི་ཐོག་མ་རྙེད་པ་ཡིན་ནའི་ཕན་ཚུན་བགོ་བཤའ་བྱེད་ཀྱི་ཡིན། དེ་འདྲའི་གསུངས་པ་ཡོད་རེད་མ་གཏོགས། ཨ་ནི་སངས་རྒྱས་པའི་སྐབས་ལ་ཆོས་ཀྱི་བདུད་རྩི་ཐོག་མ་སྦྱིན་གྱི་ཡིན་གསུངས་ས་དེ་ཕལ་ཆེར་ངས་ད་ལྟ་མཇལ་ཚུལ་ལ་བྱས་པ་ཡིན་ན་ཚ་ཁོ་དབོན་པོ་ངག་དབང་གྲགས་པ་ཁོ་རྐྱང་རེད་བསམ་གྱི་འདུག་ཚ་ཁོ་དབོན་པོ་ངག་དབང་གྲགས་པ་ནི་ཡང་ཕྱག་བྲིས་གཅིག་གི་ནང་ན་རྗེ་བདག་ཉིད་ཆེན་པོ་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་བསྟན་པའི་སྐབས་ལ་ཡང་ཆོས་ཀྱི་བདུད་རྩི་བགོ་བཤའ་དེ་དང་པོ་ཁྱེད་རང་ལ་སྦྱིན་གྱི་ཡིན་ཟེར་ནས་གསལ་པོ་བྱས་གསུངས་ཡོད་རེད། ཚ་ཁོ་དབོན་པོ་ངག་དབང་གྲགས་པའི་སྐུ་ལ་བརྟེན་ནས་ཕལ་ཆེར་འཇིགས་བྱེད་13མའི་མངོན་རྟོགས་དེ་ཡིན་པ་ཡོད། དེ་འདྲའི་གཞུང་ཁ་ཤས་ཀྱིས་རྗེ་རིན་པོ་ཆེ་ལྗགས་རྩོམ་གནང་ཡོད་རེད། ཚ་ཁོ་དབོན་པོ་ངག་དབང་གྲགས་པ་དང་ཡར་མར་ཕྱག་བྲིས་གནང་རེས་བྱས་པ་རྗེའི་གསུང་ཐོར་བུ་ནང་ལ་ཕལ་ཆེར་བཞི་ལྔ་ཅིག་ཡོད་རེད། དེ་ཙམ་དུ་མ་ཟད་པའི་ཚ་ཁོ་དབོན་པོ་ངག་དབང་གྲགས་པ་དེ་སྙན་ངག་མཁན་ཅིག་རེད་ཤག་ཁོང་གི་གསུང་འབུམ་སྙན་ངག་ལ་སོགས་པ་དེ་ག་འདྲ་ཡོད་འགྲོ་སྟབས། རྒྱལ་རོང་གི་ཕྱོགས་ལ་ཡོད་འགྲོ་མེད་འགྲོ་སྟབས། དབུས་ལ་ནི་ངས་གང་མཇལ་མ་མྱོང་། ཕལ་ཆེར་ཡོད་མེད་མི་ཤེས། ད་རྗེ་བདག་ཉིད་ཆེན་པོའི་གསུང་ཐོར་བུའི་ནང་ལ་ཞུ་ཡིག་རབ་དེ་འདྲའི་རིགས་གཉིས་ཕལ་ཆེར་ཡོད་མདོག་ཁ་པོ་རེད་མ་གཏོགས་གཞན་ཞེ་དྲག་རག་གི་ཡོད་མ་རེད། རྗེ་བདག་ཉིད་ཆེན་པོ་དང་ལྷན་རྒྱས་ལ་བཞུགས་པའི་སྐབས་ལ་ཡང་། རྗེ་རིན་པོ་ཆེའི་རྟག་ཏུ་ངུའི་རྟོགས་བརྗོད་ཀྱི། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུའི་རྟོགས་བརྗོད་ཀྱི་སྙན་ངག་ཆེན་མོ་དེ་བརྩམས་པའི་སྐབས་ལ་ཡི་གེ་པ་དེ་ཚ་ཁོ་དབོན་པོ་ངག་དབང་གྲགས་པ་རེད་འདུག་བ། ཚ་ཁོ་དབོན་པོ་ངག་དབང་གྲགས་པ་གིས་ཕྱག་བྲིས་ཞབས་ཕྱི་ཞུ་ཡ་དེ། རྟག་ཏུ་ངུའི་རྟོགས་བརྗོད་ལྗགས་རྩོམ་གནང་བའི་སྐབས་ལ་ཕྱག་བྲིས་ཞབས་ཕྱི་ཞུ་ཡ་དེ་ཞུས་གནང་ཤག་བྱས་ཙང་དེ་ནང་སྙན་ངག་སྨྲ་བ་ངག་དབང་གྲགས་པ་ཟེར་ནས་ཁོང་ལ་ཡང་སྙན་ངག་སྨྲ་བ་ཟེར་ནས་གསུངས་ཡོད་རེད། བྱས་ཙང་གཅིག་བྱས་ན་ད་གསུང་འབུམ་དེ་འདྲ་རག་པ་ཡིན་ན་སྙན་ངག་གི་གཞུང་འདི་འདྲའི་མང་པོ་རྗེ་རིན་པོ་ཆེའི་སྙན་ངག་སྨྲ་བ་གསུང་དུས་སྐབས་ལ་ཏན་ཏན་ད་རླབས་ཆེན་གྱི་སྙན་ངག་སྨྲ་བ་ཞིག་ཡིན་པ་བཤད་མ་དགོས་པ་རེད། ངག་དབང་གྲགས་པ་ཟེར་ནས། དབོན་པོ་ཟེར་ཡ་དེ། སྤྱིར་མདོ་སྨད་ཀྱི་ཕྱོགས་དང་། ལྷག་པར་རྒྱལ་རོང་གི་ཕྱོགས་དེ་བ་ལ་ཡ། རབ་ཏུ་བྱུང་བ་རྒན་པ་དེ་ཚོ་ལ་ཡང་མིན་ན་ཨ་ཁུ་ཟེར་ཡ་དང་ཡང་མིན་ན་དབོན་པོ་ཟེར་ཡ། བོན་པོ་ཟེར་སྤྱི་བཏང་བོན་པོའི་ཚིག་ནས་ཚུར་སྦྱར་ཡོང་གི་ཡིན་ས་རེད། རྩ་བ་མོ་ངག་གྲགས་པ་གི་བསྟན་པའི་བྱ་བ་གནང་ས་གི་ལུང་པ་དེ་ཚོ་དེ་སྔོན་ལ་མང་ཆེ་བ་བོན་པོའི་རྗེས་འཇུག་བོན་ཆོས་ཀྱི་རྗེས་འཇུག་བྱས་པ་དེ་འདྲ་རེད་ཤག་དེ་འདྲ་ཡིན་ཙང་དགེ་འདུན་གྱི་སྡེ་ཐོག་མ་ཚུགས་ཡ་དང་སངས་རྒྱས་ཀྱི་བསྟན་པ་ཐོག་མ་དེ་ཕལ་ཆེར་ངག་གྲགས་པའི་སྐུ་དུས་ནས་བྱུང་བ་བཟོ་འདྲ་ཞིག་རེད་ཤག་ཁོ་རང་གི་གྲོང་གསེབ་གཡས་གཡོན་དེ་བ་ནས། དེ་རྗེས་མ་ཨ་ནི་དགེ་འདུན་གྱི་སྡེ་ཆེན་པོ་བྱུང་། དབུས་ལ་ཡར་སློབ་གཉེར་གནང་མཁན་གནང་ག་ལ་ཕེབས་མཁན་དེ་འདྲས་མང་པོ་བྱུང་ཡོད་ས་རེད། ས་དབོན་པོ་ངག་གྲགས་པའི་སྐུ་ཕྲེང་གཉིས་པ་དེ་མཁས་གྲུབ་ལེགས་པ་དོན་གྲུབ་ཟེར་ཡ་ཅིག་སྐུ་ཚེ་གཅིག་ལ་ཟུང་འཇུག་གོ་འཕང་བརྙེས་པའི་གྲུབ་ཆེན་ཕེབས་ཡོད་འདུག་འོ་འདུག་ཅེས་ས་དབོན་པོ་ངག་གྲགས་པ་གི་རྣམ་ཐར་བྱས་པ་དེ་ག་རག་གི་ཡོད་མ་རེད་དེ། ད་ཟ་དང་ཟུར་ནས་གཉིས་པ་བྱས་པ་ཡིན་ན་འདུག་རེད། ལམ་གྱི་གཙོ་བོ་རྣམ་གསུམ་གྱི་རྩ་ཚིག་འདི། རྗེ་རིན་པོ་ཆེའི་ལམ་རིམ་ཆེ་ཆུང་གཉིས་དང་ཉམས་མགུར་བྱས། ཨ་ནི་དེའི་ཐོག་ལ་འཇམ་པའི་དབྱངས་ཀྱི་མན་ངག་ཐད་ཀར་རྩ་ཚིག་ཏུ་བཀོད་པ་འདི་ཧ་ཅང་གི་བསྟན་བཅོས་གལ་ཆེན་པོ་ཞིག་དང་། ཨ་ནི་འདི་ཁྱབ་ལས་ཆེན་པོ་ཞེ་པོ་ཅིག་འཆད་ཉན་དར་པོ་ཞེ་པོ་བྱུང་བ་རེད་བ། དེ་ཡིན་དུས་ཀ་བླ་མ་དང་སློབ་མ་གཉིས་ཆ་གི་ཐུགས་རྗེ་སྨོན་ལམ་བསམ་གྱིས་མི་ཁྱབ་པ་ཅིག་ཏན་ཏན་ཡོད་རེད་བསམ་གྱི་ཡོད། ང་ཆུང་ཆུང་སྐབས་ལ་ལོ་མང་པོ་ཅིག་བཤེས་གཉེན་དྲུང་ནས་མ་བསྟེན་པ་བྱས་ནས་ཆོས་ཚུལ་ཕྱིན་པ་རེད། ང་རྒན་ཡོངས་འཛིན་རིན་པོ་ཆེའི་སྐུ་མདུན་ཀ་ཁ་བསླབ་ཡག་འགོ་ཚུགས་དུས་སྐབས་ལ་ལོ་9་མན་ཚན་ཡས་མས་ཅིག་སླེབས་བསྡད་ཡོད་རེད། བྱས་ཙང་ལོ་ལྔ་དྲུག་ནས་དཔེ་ཆ་བསླབ་ཐུབ་པ་ཡིན་ན། ད་དུང་གོ་སྐབས་བཟང་བྱུང་ཡོད་ཀྱི་རེད་བ། བྱས་ཙང་ངའི་རྒན་ཡོངས་འཛིན་རིན་པོ་ཆེ་དམ་པ་དེ་ང་ཐོག་མ་ཀ་ཁ་བསླབ་པའི་སྐབས་ལ་ཡང་ཡི་གེ་ངོ་ཆོད་ཡ་དང་ཡི་གེ་ཀློག་ཡ་དུས་ཚོད་ཏོག་ཙམ་འགོར་གྱི་ཡོད་པ་ཡིན་ཙང་ཀ་ཁ་བསླབ་པ་དེ་ཆབས་ཅིག་ཏུ། འཇམ་པའི་དབྱངས་ཀྱི་བསྟོད་པ་དང་། ལྷ་མོ་དབྱངས་ཅན་མའི་བསྟོད་པ་མདོར་བསྡུས་དེ་འདྲ་བྱས། ཨ་ནི་དེའི་གཞུག་གུ་དེ་ལམ་གྱི་གཙོ་བོ་རྣམ་གསུམ་གྱི་རྩ་ཚིག་དེ་ཁ་ལབ་གནང་སོང་། ང་ཚོ་གྲྭ་སའི་ལུགས་སྲོལ་བོད་ཀྱི་ལུགས་སྲོལ་ལ་ཡང་དཔེ་ཆ་ཀློག་མི་ཤེས་མཁན་ཚོ་ལ་ཆོས་སྤྱོད་ཀྱི་རིགས་དེ་འདྲའི་རྒན་ལགས་ཀྱིས་མར་གསུངས། དེ་ལ་ཡང་སོ་སོ་ཡང་རྗེས་ཟློས་བྱས། ཨ་འདུག་ཟེར་ནས་ནི་རྗེས་ཟློས་མང་པོ་བྱས་པའི་རྗེས་ལ་ཡང་བློ་ལ་འཇགས་འགྲོ་གི་རེད་བ། ཨ་འདུག་ཟེར་ནས་ངས་ཁ་ལབ་བྱེད་ཡག་གི་ཁ་ལབ་བྱས་ནས་བློ་ལ་ཟིན་ཡག་གི་ཕྱག་དཔེ་སྔ་ཤོས་ཀྱི་གྲས་དེ་དེ་ཡོད་རེད། དེ་ནི་རྗེས་མ་ཟླ་བ་ཁ་ཤས་ཕྱིན་རྗེས་ལ་ཡང་སོ་སོ་ཡི་གེ་ཀློག་ཤེས་པ་ཆགས་དུས་ཨ་ནི་ཡིག་ཐོག་ནས་ང་ལ་བློ་ལ་ཟིན་གྱི་རེད་བ། བྱས་ཙང་ཡིག་ཐོག་བློ་ལ་ཟིན་ཡག་གི་གོ་སྐབས་མ་སླེབས་གོང་ལ་ཡང་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ནས་མར་བྱས་ནས་ཉི་མ་ཁ་ཤས་ཅིག་རིང་ལ་ཁ་ལབ་གནང་ནས་ཆུང་དུས་ནས་མོས་པ་ཡོད་ས་ཅིག་དང་ཁ་ནས་སྐྱོར་བསྡད་བྱེད། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་ཟེར་དེའི་རྗེས་ལ་ངའི་རྒན་ཡོངས་འཛིན་རིན་པོ་ཆེ་དམ་པ་དེས་ཞལ་ནས་བསླབ་གནང་བ་དེ་ནང་ད་དུང་ཤོ་ལོ་ཀ་གཅིག་ཡོད་རེད། སྨོན་ལམ་གྱི་ཤོ་ལོ་ཀ་གཅིག་དེ་སུས་བརྩམས་པ་ཡིན། རྗེས་མ་ཅིག་རག་མ་བྱུང་། གཅིག་བྱས་ན་རྒན་ཡོངས་འཛིན་ཁོ་རང་བརྩམས་གནང་བ་མིན་འགྲོ། དེ་ཡིན་ནའང་ཤེས་ཀྱི་མེད། ཡིན་ནའང་ཆུང་ཆུང་སྐབས་དེ་འདོན་བསྡད་པ་རེད། རྒྱལ་བ་ཀུན་ལས་ལྷག་པའི་བཀའ་དྲིན་ཅན། འཇམ་མགོན་བླ་མས་ཇི་ལྟར་གསུངས་པ་བཞིན། སྐལ་ལྡན་བདག་ཀྱང་དེ་བཞིན་ལྷུག་པར་མོས། ཕ་གཅིག་བུ་ཡིས་ཟིན་པར་བྱིན་གྱིས་རློབས། ཕ་གཅིག་བུ་ཡིས་ཟིན་པར་བྱིན་གྱིས་རློབས་ཟེར་ཡ་ཅིག་དེ་སྨོན་ལམ་གྱི་ཤོ་ལོ་ཀ་གཅིག་དེ་འདི་ནས་མར་མུ་མཐུད་ནས་ཤོ་ལོ་ཀ་15་པ་དེ་དུ་ཁ་ལབ་བྱས་ནས་དེ་དུས་སྦྱངས་བསྡད་ཤག་འོ་ད་དེ་ཡན་ཆད་ཀྱི་ལམ་གྱི་གཙོ་བོ་རྣམ་གསུམ་རྩ་ཚིག་གི་ཐད་ནས་ད་ད་རིང་ཞུ་ཡ་དེ་ནང་བསྐྱར་བཤད་ཞུ་ཡ་ལ། ལྟ་བའི་དཔྱད་པ་མ་རྫོགས་པའི་ཚེ། སྣང་བ་རྟེན་འབྲེལ་བསླུ་བ་མེད་པར་སྟོང་པ་ཁས་ལེན་བྲལ་བའི་གོ་བ་རྙེད། ཅེས་གསུངས་ནང་བཞིན་ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ མེ་མཁར་གཙང་པོ་གཉིས་ཀྱི་གོ་བ་དེ། ཀ་བུམ་བཞིན་དུ་ཐ་དད་དང་ཡང་མིན་ན་གཞི་གཅིག་གི་སྟེང་དུ་མཉམ་དུ་མ་ཡིན་པ་ཅིག་སྣང་བ་དེ་སྲིད་དུ་སངས་རྒྱས་ཀྱི་དགོངས་པ་རྟོགས་བྱུང་ཡོད་མ་རེད། དེ་གཉིས་ཐགས་མཁན་གྱི་རྐང་པ་ལྟ་བུ་རིམ་འཇུག་མ་ཡིན་པ་དུས་གཅིག་ཏུ་རྩོལ་བ་མེད་པར་རང་བྱུང་གི་ལྟེམ་རྐྱེན་མེ་ལོང་མཐོང་བ་ད་ག་རང་གི་ཐོག་ནས་བདེན་འཛིན་གྱི་ཡུལ་གྱི་འཛིན་སྟངས། བདེན་འཛིན་གྱི་ཡུལ་གྱི་འཛིན་སྟངས་ཡང་མིན་ན་གཏད་སོ་དེ་རང་བཞིན་གྱིས་འཇིག་འགྲོ་གི་ཡོད་ན། དེའི་སྐབས་ལ་ལྟ་བའི་དཔྱད་པ་རྫོགས་པ་རེད་ཟེར་ནས་པ་འདུག་སེ་རེད། སྟོང་དང་རྟེན་འབྱུང་གཉིས་པོ་དེ། ཀ་བུམ་ལྟ་བུ་འབྲེལ་མེད་དོན་གཞན་ཞིག་མ་ཡིན་པ། སྒོར་མོ་གཅིག་གི་ཕྱོགས་གཉིས་ཀྱི་ལྟ་བུ། ད་དེ་རིང་སང་ཉིན་སྐད་ཆ་གང་རེད་ཅི་རེད། དངུལ་སྒོར་མོ་གཅིག་གི་ཕྱོགས་གཅིག་ལ་ཡ་སེང་གེ་ར་བྱེད། ཕྱོགས་གཞན་པ་གཅིག་ལ་ཡི་གེ་ར་ཞུས་པ་ཡིན་ན། གང་ལྟར་ཁོ་ཁ་ཕར་ལོག་ཚུར་ལོག་ཅིག་མ་གཏོགས། དོན་དམ་སྒོར་མོ་གཅིག་གི་ཆ་ཤས་ཀྱི་སྐོར་ལ་ཆགས་དགོས་རེད་པ། འོ་དེ་འདྲའི་རྟེན་འབྲེལ་མཐོང་བ་ཙམ་གྱིས་སྟོང་པ་ལ་ངེས་པ་འདྲེན་པ་ཅིག་དང་། སྟོང་པ་ལ་ངེས་པ་འདྲེན་པ་ཙམ་གྱིས་རྟེན་འབྲེལ་ལ་ངེས་པ་རྙེད་པ་ཅིག་གཅིག་གྲོགས་གཅིག་འགྲོ་ཡ་དེ་འདྲ་བྱུང་བ་ཡིན་ན་དེ་ལྟ་བའི་དཔྱད་པ་རྫོགས་པ་ལགས། དེ་ཡང་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་ཡང་། སྣང་བའི་མེད་མཐའ་སེལ་བ་ཙམ་དུ་མ་ཟད་སྣང་བའི་ཡོད་མཐའ་སེལ་བ་དང་། སྟོང་པའི་ཡོད་མཐའ་སེལ་བ་ཙམ་དུ་མ་ཟད་སྟོང་པའི་མེད་མཐའ་སེལ་བ། སྟོང་པའི་རྒྱུ་མཚན་གྱིས་ཐ་སྙད་སྒྲུབ་ཐུབ་པ། སྣང་བའི་རྒྱུ་མཚན་གྱིས་རང་ངོས་ནས་མ་གྲུབ་པར་སྒྲུབ་ཐུབ་པ། འོ་དེ་འདྲ་བྱུང་བ་ཡིན་ན་སྣང་བའི་ཡོད་མཐའ་སེལ། སྟོང་པའི་མེད་མཐའ་སེལ། དེ་ཙམ་དུ་མ་ཟད་པའི་སྟོང་པ་ཉིད་རང་ཉིད་རྟེན་འབྱུང་གི་ངོ་བོ་ལ་ཡང་རྒྱུ་དང་འབྲས་བུའི་སྟོང་ཉིད་རྒྱུ་འབྲས་ཀྱི་རྣམ་གཞག་ཤེས་པ་ཡིན་ན། སྟོང་པའི་ངང་ལས་ཐ་སྙད་ཀྱི་ཆོས་ཐམས་ཅད་གྲུབ་པ་དེ་ཤེས་པ་ཡིན་ན། རྟག་མཐའ་དང་ཆད་མཐའ་ལ་སོགས་པའི་མཐར་འཛིན་པའི་ལྟ་བས་འཕྲོག་གི་མ་རེད་ཟེར། འོ་འདུག་སེ། ད་ཐ་མ་གདམས་པ་དེ་ལ་ནི་མི་རྣམ་ཤེས་ཡང་གལ་མེད་པ་ཡིན་ཙང་བསྐྱར་བཤད་མི་དགོས་བྱེད། འོ་ད་འདུག་སེ་ནས་མཇུག་བསྡོམས་བཞག་ན་ཕལ་ཆེར་འགྲིག་མེད་འགྲོ་བསམ་འདུག་ད་ཁ་སང་ལུང་ནི་ཕལ་ཆེར་ད་ཚིག་རེ་བཞིན་མ་ཀློག་གི་བསྡད་པ་ཡིན་ཙང་། ད་ལུང་ཟུར་དུ་དགོས་ས་མ་རེད་བསམ་འདུག་ཀུན་ནས་ཤིང་དུ་མ་ངེས་འབྱུང་བཙལ་ཟེར་དེ་བར་དུ་ཀློག་ཚར་བ་ཡིན། དམ་ཆོས་གཉིས་ཀ་ཚིག་ལ་ལུང་མིན་པ་ཟེར་རྣལ་མ་གང་ག་ཀློག་ཡོད་དེ་ལུང་དེ་དག་འདྲིས་པའི་ཁུལ་བྱེད། ད་གང་ལྟར། འདི་འདྲས་ཀྱི་གཞུང་ལ་ཡང་སྡུག་བསྔལ་སྣང་བའི་འབྲས་བུ་དེ་ལ། ཆེ་ཆུང་ལ་མ་ལྟོས་པའི་ཉམས་ལེན་གྱི་ཐོག་ལ་བལྟས་ཏེ་སླེབས་ཐུབ་ཡ་ཅིག་དང་། རང་གི་སེམས་རྒྱུད་ལ་འབྱོར་བ་ཞིག་བྱུང་བ་ཡིན་ན་ཨ་ནི་ཕན་ཐོགས་ཀྱི་རེད། དེ་མ་གཏོགས་ད་མང་པོ་ཅིག་དུས་གྲངས་བསགས་པ་ཡིན་ན་ཡང་ཨ་ནི་སེམས་རྒྱུད་ལ་མ་ཕན་པ་ཡིན་ན་ཕན་ཐོགས་ཀྱི་མེད་པ་རེད། ད་ད་རང་ཆོས་ཐུན་ཚོགས་ཡ་དེ་རྒྱུན་ལྡན་ནང་བཞིན་མ་ཡིན་པ་བྱས་སྔ་དྲོ་ཚོགས་དགོས་དུས་སྐབས་ལ་གཅིག་བྱས་ན་ཁ་ཤས་ལ་ཐུགས་སྟབས་མི་བདེ་བ་ཏན་ཏན་བྱུང་ཡོད་ཀྱི་རེད། གྲྭ་ཚང་དང་དེ་བ་ནམ་རྒྱུན་ཚོགས་ཆོས་ར་ཡོད་མཁན་དེ་ཚོ། དེ་འདི་འདྲས་མ་བྱས་ཐབས་མེད་ཅིག་ཁ་སང་སྔ་མའི་རྩིས་བྱས་པ་ཡིན་ན། ངས་སྦེང་ལོར་ནས་གནམ་གྲུ་འགྲོ་ཡ་དེ་སང་ཉིན་ཕྱི་དྲོ་རེད། བྱས་ཙང་ཞོགས་ཀས་སང་ཉིན་ཞོགས་ཀས་འདི་ནས་ཕྱིན་པ་ཡིན་ན་འགྲིག་ཡ་ཅིག་རེད། ཨ་ནི་དེའི་ལག་ཁྱེར་བཟོས་ཟིན་པའི་སྐབས་ལ་ཡ་གནམ་གྲུའི་དུས་ཚོད་དེ་འགྱུར་བ་ཕྱིན་ནས་ད་ཞོགས་ཀས་འགྲོ་ཡ་རེད་ཤག་ད་ཞོགས་ཀས་འགྲོ་ཡ་ཡིན་དུས་དོ་དགོང་དགོང་དག་མར་མ་ཕྱིན་པ་ཡིན་ན། སང་ཉིན་ཞོགས་ཀས་སྔ་པོ་ཞེ་པོ་ཅིག་འགྲོ་དགོས་དུས་ཡང་ཕ་གི་རྗེས་ཟིན་འདྲ་ཡོད་མེད་ཧ་མ་གོ་ར་བྱས་འདུག་སེ་རེད། གངས་ལྗོངས་རིག་གནས་སློབ་གྲྭའི་ཐུགས་འདུན་གནང་བ་ནང་བཞིན། བླ་མ་གཙོ་བོ་རྣམ་གསུམ་གྱི་བཤད་ཁྲིད་ད་ཉུང་ཁྲིད་བྱས་ན་ཡང་། གལ་སྲིད་མི་རྣམས་སྐྱོང་མཁན་ཡོད་ན་ཕལ་ཆེར་འགྲིག་གི་ཡོད་པའི་བཟོ་འདྲ་ཅིག་རེད། དེ་འདྲའི་ས་བཅད་མ་གཏོང་ཕུལ་ཟིན་པའི་ཁུལ་ཡིན། ད་སྤྱིར་བཏང་གསང་ཆེན་རྒྱུད་སྨད་གྲྭ་ཚང་ལྟ་བུའི་ནང་ལ་ཡང་རབ་འབྱམས་གཞུང་ལུགས་སྨྲ་བའི་མཁས་པ་མང་པོ་ཅིག་ལ་ངས་སུ་ར་བ་དཔེ་ཆ་ཡང་མི་ཤེས་མཁན་ཉམས་ལེན་མེད་མཁན་གཅིག་གིས་གཞུང་ཆེན་མོའི་བཤད་ཁྲིད་ཕུལ་ཡ་དེ་འོས་ཤིང་འཚམས་པ་ཞིག་དེ་ཆགས་ཡོད་པ་མ་རེད་དེ། ད་ཕྱོགས་གཅིག་ནས་ཁྱེད་རང་ཚོས་ཐུགས་འདུན་གནང་བ་དང་། ད་ཕྱོགས་གཞན་པ་ཞིག་ནས་བར་ལམ་གཅིག་ནས་ཆོས་འཆད་ཉན་མི་བྱེད་ཡག་གི་རྩ་བའི་དམ་བཅའ་རུ་ཤོག་ཅེས་ད་ཁ་ཤས་བྱེད་ཀྱི་ཡོད་པ་ཡིན་ཙང་འདུག་སེ་ཕུལ་བ་རེད། བཤད་པའི་ནང་ལ་ནོར་བ་དང་གཞུང་དང་མི་མཐུན་པ་དེ་འདྲ་བྱུང་ཡོད་ན། ཨ་ནི་མཁས་པ་ཚོས་བཟོ་བཅོས་གནང་རོགས་གནང་། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། སངས་རྒྱས་རང་གིས་གནང་བ་བྱིན་ཡོད་རེད། དེ་ཡིན་ཙང་ཨ་ནི་སྙིགས་དུས་ཀྱི་བླ་མ་ཚོས་དེ་བས་ཀྱང་གི་གལ་སྲིད་ནོར་ཡོད་པ་ཡིན་ན་ཁྱེད་རང་ཚོས་ངེས་པར་དུ་དེ་ནོར་བཅོས་གནང་དགོས་ཡ་དེ་ཐུགས་གལ་ཆེན་པོ་རེད། ནང་བསྟན་སློབ་གྲྭ་འདི་ན་གཞོན་དང་ཁྱིམ་པ་ཕོ་མོ། ཨ་ནི་ཡུལ་ལུང་རྒྱལ་ཁབ་སྣ་ཚོགས་ནས་ཡོང་བསྡད་པའི་ཆོས་ལ་དོན་མཁན་ཆོས་ལ་དོན་གཉེར་ཡོད་མཁན་ཚོ་ལ་ཡང་ཕན་ཐོགས་ཡག་པོ་ཡོང་གི་ཡོད་ས་རེད། ད་དེ་ཡང་བསྟན་པའི་བྱ་བ་ཅིག་རེད། དེ་ཚོ་རྗེས་སུ་ཡི་རང་ཡོད། མ་འོངས་པ་ལ་ཆོས་ཕྱོགས་ཀྱི་སློབ་སྟོན་འདི་དང་འདི་ལྟ་བུ་སྤྱིར་བོད་རིགས་ན་གཞོན་དང་ལྷག་པར་དུ་རིས་སུ་མ་ཆད་པའི་དོན་གཉེར་ཡོད་མཁན་ཚང་མ་ལ་ཡ་ཆོས་ཀྱི་བགོ་བཤའ་ཆོས་ཀྱི་སྦྱིན་པ་གནང་ཐུབ་པ་ཡིན་ན། ད་དུས་ཚོད་འདི་ལས་ཡ་བསྟན་པའི་བྱ་བ་ཧ་ཅང་གི་རླབས་ཆེན་པོ་ཡོང་གི་ཡིན་པ་དེ་བཤད་མ་དགོས་རེད། འདུག་སེ་དགོངས་པ་འཇགས་རོགས་གནང་ཞུ་ཡ་ཡིན། ད་ཉི་མ་ལྔའི་རིང་ལ་ཡ་ང་རང་ཚོའི་འཆད་ཉན་མདོར་བསྡུས་བྱས་པ་འདི་ཡིས་དགེ་བའི་རྩ་བ་གང་ཡོད་པ་དེ། བླ་མ་རྣམས་ཀྱི་སྐུ་ཞབས་པད་བརྟན་པ། བླ་མ་མཉེས་པའི་མཆོད་པ། བླ་མའི་བཀའ་བཞིན་སྒྲུབ་པའི་སྒོ་ནས་ཨ་ནི་བཀའ་དྲིན་གསབ་པའི་ཆ་རྐྱེན་ལ་འགྱུར་བ་ཚང་མས་བསྔོ་བ་སྨོན་ལམ་གནང་རོགས་གནང་ཞུ་ཡ་བྱེད། གཞན་དེ་འདྲ་ཅིག་མི་འདྲ། མདོར་ན་གང་ཞུ་བ་དག་ཐམས་ཅད་ཕྱག་ལེན་ལ་ཐེབས་པ་ཅིས་ཀྱང་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ།